ཀུན་གླེང་གསན་གཟིགས་གནང་མཁན་ཚང་མ་VOA ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་གསར་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རེས་ཀུན་གླེང་ལས་རིམ་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་དེ་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལི་དང་སུད་སི་ནང་ཆིབས་བསྒྱུར་མཛད་ཡོད་པའི་མཛད་འཆར་དང་འབྲེལ་བའི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་སྐུ་ཚབ་དོན་གཅོད་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་དང་། ད་ག་ནང་བཞིན་སུད་སི་གྲོང་ཁྱེར་ཛུ་རིག་ནས་སུད་སི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གངས་ཤུལ་ཚང་བློ་བཟང་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། དངོས་གཞི་བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་གསར་འགྱུར་ཕྱོགས་བསྒྲིགས་ཞུས་པའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ནང་ལ། བོད་ཀྱི་ནང་ལ་བསྐྱར་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་དང་། ཨ་མི་རི་ཀའི་ནང་ལ་དྲག་ཟིང་གི་གནས་ཚུལ་ཚབས་ཆེན་ཞིག་བྱུང་བའི་རྗེས་སུ་སྲིད་འཛིན་ཨོ་བྷ་མ་ཡིས་གནས་ཚུལ་འདིའི་ཐོག་ལ་རྩད་ཞིབ་མཐིལ་ཕྱིན་པ་ཞིག་བྱས་ཏེ་ཁྲིམས་ཐོག་ཐག་གཅོད་བྱེད་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པའི་གནས་ཚུལ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་གནས་ཚུལ་ཕྱོགས་བསྡུས་དང་། ཡང་༸གོང་ས་མཆོག་གིས་སུད་སི་ནང་ལ་ཆིབས་བསྒྱུར་དེ་ཉིན་མཐའ་མ་དེ་ལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གང་ཉིད་ཀྱི་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་དང་ལྷག་དོན་དུ་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གི་སྐོར་ལ་བཀའ་མོལ་གནང་བའི་གནས་ཚུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་གྱི་ཐོག་ལ་རྒྱུན་སྲིང་ནས་རྒྱབ་སྐྱོར་བྱས་པའི་བྱས་རྗེས་ཅན་གྱི་ཕྱི་རྒྱལ་གྱི་མི་སྣ་ལྔ་ལ་བདེན་པའི་སྒྲོན་མེའི་གཟེངས་རྟགས་གནང་བའི་གནས་ཚུལ་དང་། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཀེ་རི་ཉི་ཧོང་གི་ནང་ལ་གཟིགས་སྐོར་དུ་ཕེབས་ཏེ་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་གནང་བའི་རྗེས་སུ། བྱང་ཀོ་རི་ཡས་ཉེ་ཆར་སྡིགས་སྐུལ་བྱས་དོན་ལྟར་རྡུལ་ཕྲན་ཚོད་ལྟ་ཞིག་བྱས་མེད་ཀྱང་། ཉེན་བརྡ་དེ་དག་མཚམས་འཇོག་བྱས་ཡོད་མིན་གྱི་ཐད་ལ་ངེས་གཏན་མེད་པ་སོགས་ཀྱི་སྐོར་གནས་ཚུལ་ཁག་ཅིག་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་གསར་འགྱུར་ཐོག་མ་དེ་ལ་བསྐྱར་དུ་བོད་ཀྱི་ནང་ལ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། འདི་གའི་གནས་ཚུལ་འབྱུང་ཁུངས་སྐུ་ཞབས་ཚངས་དབྱངས་རྒྱ་མཚོ་ལགས་ཀྱིས་འདི་གར་གནས་ཚུལ་བཏང་འབྱོར་ལྟར་བྱས་པ་ཡིན་ན། ཁ་སང་ཕྱི་ཟླ་4པའི་ཚེས་16གི་ཉིན་མོ་བོད་མདོ་སྨད་འཛམ་ཐང་ཇོ་ནང་དགོན་པའི་ཉེ་འགྲམ་དུ་ལོ་ན་20སོན་པའི་བོད་རིགས་བུད་མེད་ཕྱུགས་འཚོ་ཞུ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་རྗེས་སུ་དེ་མ་ཐག་ཏུ་ས་གནས་དེ་རང་དུ་ཁོང་སྐུ་གྲོངས་ཡོད་པའི་གནས་ཚུལ་ཐོན་བཞག་འདི་གར་རླུང་འཕྲིན་ཁང་གི་སྐུ་ཞབས་ཚངས་དབྱངས་རྒྱ་མཚོ་ལགས་ལ་བཅར་འདྲི་ཞུས་པའི་སྐབས་གནས་ཚུལ་ཞིབ་ཕྲ་གསུངས་གསལ། བོད་ནང་གི་ཆུ་ཚོད་3པ་ཡིན་འདུག་བ་ཅིག་ལ་ནི་བོད་མདོ་སྨད་འཛམ་ཐང་ནས་བུད་མེད་ཅིག་གིས་རང་ལུས་མེར་སྲེག་བཏང་ནས་ཅིག་ད་སྐུ་གྲོངས་ཡོད་གི་དེ་འདྲའི་གནས་སྟངས་ཅིག་འབྱོར་སོང་། ནི་ང་ཚོས་ཁ་ཐུག་ད་ག་རང་ལ་བོད་ནང་ལ་འབྲེལ་བ་ཞུ་ཡིན། ད་ག་ནང་བཞིན་དུ་ད་འདི་ཕྱོགས་ལ་ཡོད་པའི་ཅིག་འཛམ་ཐང་གི་ཕ་ཡུལ་གཅིག་པ་འཛམ་ཐང་ཡིན་ཀྱོག་གི་དེ་འདྲའི་ཅིག་ལ་ཡང་དེ་འདྲའི་མང་པོ་ཅིག་ལ་འབྲེལ་བ་ཞུ་ཡོང་དུས་ཨ་ནི་ད་དེའི་གནས་ཚུལ་དེ་བདེན་པ་རེད་ཤག་ཨ་ནི་ཁོ་རང་གི་གནས་ཚུལ་ཨ་ནི་ད་ཅིག་གནས་ཚུལ་བྱུང་ས་རེད་ཟེར་ན་རེད། ས་གནས་ཅིག་ད་རང་ལུས་མེར་སྲེག་བཏང་ས་གི་ས་གནས་དེ་ད་ཉེ་ཆར་རྒྱལ་གཅེས་དཔའ་མོ་དཀའ་སྐྱིད་ལགས་ཀྱིས་རང་ལུས་མེར་སྲེག་བཏང་ས། འཛམ་ཐང་ཇོ་ནང་དགོན་ཆེན་གྱི་ཉེ་འཁྲིས་ད་ག་རང་ལ་ཨ་ནི་རང་ལུས་མེར་སྲེག་བཏང་ནས་ད་ཁོ་རང་ཁ་ཐུག་ད་ག་རང་ལ་སྐུ་གྲོངས་ཡོད་གི་འདྲ་གནས་སྟངས་བྱུང་ཤག་ཨ་ནི་ད་ཅིག་ས་གནས་རང་ལ་ཡོད་པའི་མང་ཚོགས་ཀྱིས་ཨ་ནི་ཁ་ཐུག་དེ་ཁོ་རང་གི་ཕུང་པོ་དེ་འཛམ་ཐང་ཇོ་ནང་དགོན་ཆེན་ལ་གདན་འདྲེན་ཞུས་ནས་ཨ་ནི་ད་དེ་དགོན་པ་རང་ལ་རྒྱུན་དུ་བཅུག་བསྡད་ཡག་གི་གྲྭ་པ་རྣམ་པ་གི་ཅིག་ཕོ་ལོང་འདོན་ཡག་དང་དེ་ནས་ཅིག་ད་བསྔོ་བ་སྨོན་ལམ་འདོན་ཡག་འོ་དེ་འདྲས་བྱས་ནས་ཅིག་ད་ཁ་ཐུག་གི་གནས་སྟངས་དེ་དེ་འདྲས་རོགས་ཅིག་རེད། སྐུ་ཞབས་ཚངས་དབྱངས་རྒྱ་མཚོ་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། ད་རེས་བུ་ཕྲུག་ཅིག་གི་ཨ་མ་བུ་མོ་ཆུ་མཚོ་ཡིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་འདི་བྱས་པའི་རྗེས་སུ་རང་སྲེག་ངོ་རྒོལ་གྱི་གནས་ཚུལ་སྔ་མ་ཁག་དང་འདྲ་མཚུངས་ད་རེས་ཀྱང་ས་གནས་རྫོང་སྲིད་གཞུང་དང་ཉེན་རྟོག་མི་སྣ་ཚོས་བཙན་བཀའ་བཏང་བའི་རྐྱེན་གྱིས་བུ་མོ་ཆུ་མཚོའི་སྐུ་ཕུང་དེ་མཚན་གྱི་དུས་སུ་ཞུགས་འབུལ་བྱེད་རྒྱུར་གྲ་སྒྲིག་བྱེད་དགོས་བྱུང་ཡོད་པ་དང་། ཇོ་ནང་དགོན་པའི་གྲྭ་པ་དང་མང་ཚོགས་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཏེ་གདུང་སེམས་མཉམ་སྐྱེད་དང་སྨོན་ལམ་གསུང་འདོན་གནང་ཡོད་པའི་གནས་ཚུལ་ཐོན་བཞག་ཉེ་ཆར་ཟླ་བ་སྔོན་མའི་ཚེས་26གི་ཉིན་མོ་ཀླུ་ཆུ་ཡི་ནང་ལ་རང་ལོ་28སོན་པ་གྲྭ་དཀོན་མཆོག་བསྟན་འཛིན་གྱིས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་འདི་བྱས་ཏེ། ཕྱི་ཟླ་3པའི་ནང་ལ་ཁོང་ཐེ་བའི་བོད་མི་ལྔ་ཡིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་རེད། བོད་ཀྱི་ནང་ལ་ད་ལྟ་བར་དུ་བོད་མི་100ལ་བརྒལ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་བོད་ཀྱི་ནང་ལ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་དེ་ལ་ངོ་རྒོལ་མུ་མཐུད་བྱས་ཡོད་པ་དང་། དུས་མཉམ་དུ་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གི་ངོ་རྒོལ་གནས་ཚུལ་དེ་དག་ཁྲིམས་འགལ་ཡིན་ལུགས་ཀྱི་བརྡ་ཁྱབ་གསལ་བསྒྲགས་རིམ་པ་ཞིག་བྱས་པ་ནས་བཟུང་བོད་ཀྱི་ནང་ལ་བོད་མི་ཧ་ཅང་མང་པོ་ཞིག་འཛིན་བཟུང་བཙོན་འཇུག་དང་སྲོག་ཐོག་གི་ཁྲིམས་གཅོད་སོགས་རིམ་པ་བྱས་དང་བྱེད་བཞིན་པ་རེད། ཨ་མི་རི་ཀའི་ནང་ལ་རེས་གཟའ་ཟླ་བའི་ཉིན་མོ་ཤར་ཕྱོགས་གྲོང་ཁྱེར་བོ་སི་ཊོན་གྱི་ནང་ལ་འབར་རྫས་ཀྱི་གཏོར་རྒོལ་གནས་ཚུལ་ཚབས་ཆེན་ཞིག་བྱུང་བའི་རྗེས་སུ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་རྒྱལ་ཡོངས་གསུང་བཤད་འདིའི་ནང་ལ་གནས་ཚུལ་དེ་བྱེད་གཏེ་ཉེས་ཅན་པ་དེ་དག་རྩད་ཞིབ་བྱས་ཏེ་ཁྲིམས་ཐོག་ནས་ཉེས་ཆད་ཐག་གཅོད་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། ཕྱི་ཚེས་15རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ཤར་ཕྱོགས་མངའ་སྡེ་མེ་ས་ཆུ་སེ་གྲོང་ཁྱེར་བོ་སི་ཊོན་གྱི་ནང་ལ་རྒྱང་རིང་རྒྱུག་རྩལ་འགྲན་བསྡུར་གྱི་སྐབས་སུ་གློ་བུར་དུ་འབར་རྫས་འཐོར་གས་ཐེངས་གཉིས་བྱུང་སྟེ། རྒྱུག་རྩལ་གྱི་ནང་ལ་འགྲན་ཞུགས་པ་ཚོ་དང་ལྟད་མོ་ལྟ་མཁན་མི་ཚོགས་ཆེན་པོ་ཞིག་གི་ཐོག་ལ་གནོད་སྐྱོན་ཚབས་ཆེ་བྱུང་སྟེ། མི་གྲངས་གསུམ་སྲོག་སྐྱོན་དང་གཞན་140ལྷག་ཙམ་ཞིག་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། I went to get in the stands and there was an explosion. ངས་ལམ་ཟུར་དུ་ལྟད་མོ་ལྟ་བར་འགྲོ་བའི་སྐབས་ལ་འབར་གས་ཆེན་པོ་ཞིག་བྱུང་སྟེ། བར་སྣང་གི་ཕྱོགས་སུ་དུ་བས་ཁྱབ་སྟེ་འཇིགས་སྣང་ཆེན་པོ་བྱུང་སོང་། ངས་འགྲེལ་བརྗོད་བྱེད་མི་ཤེས་པ་ཞིག་བྱུང་སོང་། གནས་ཚུལ་དེ་བྱུང་བའི་ཆུ་ཚོད་འགའ་ཞིག་གི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་ཕེབས་ཏེ། གནས་ཚུལ་འདིའི་ནང་ལ་ཐེ་གཏོགས་ལས་ཁག་ཡོད་མཁན་དེ་དག་འཚོལ་ཞིབ་དང་མཐའ་མ་འཛིན་བཟུང་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། We will get to the bottom of this, and we will find out who did this. ང་ཚོས་གནས་ཚུལ་འདིའི་ཐོག་ལ་རྩད་ཞིབ་མཐིལ་ཕྱིན་པ་ཞིག་བྱས་ཏེ། གནས་ཚུལ་འདིའི་ཐད་ལ་བྱེད་མཁན་སུ་ཡིན་དང་བྱེད་དགོས་དོན་ཅི་ཡིན་ཐད་ལ་རྩད་ཆོད་པ་བྱེད་རྒྱུ་ཡིན། བྱེད་གཏེ་འགན་ཁག་ཡོད་མཁན་མི་སྒེར་པའམ་ཡང་ན་ཚོགས་པ་སུ་ཞིག་ཡིན་རུང་དེ་དག་གི་ཐོག་ལ་ཁྲིམས་ལུགས་ཀྱི་ལྗིད་གནོན་ཆ་ཚང་བ་ཞིག་ཐོན་པ་བྱེད་ཀྱི་ཡིན། ཨ་མི་རི་ཀའི་ནང་ལ་ལོ་མང་གི་རྗེས་སུ་ད་རེས་དྲག་ཟིང་གི་གནས་ཚུལ་ཚབས་ཆེ་རུ་བྱུང་བའི་ཆུ་ཚོད་འགའ་ཞིག་གི་རྗེས་སུ། ས་གནས་དང་དབུས་གཞུང་གི་བདེ་འཇགས་མི་སྣ་ཁག་གིས་གྲོང་ཁྱེར་བོ་སི་ཊོན་གྱི་ཉེ་འདབས་སུ་ཡོད་པའི་གྲོང་རྡལ་ཞིག་གི་ནང་ཁང་པ་ཞིག་གི་ནང་ལ་སྔོག་བཤེར་རྩད་ཞིབ་བྱས་པའི་རྗེས་སུ་ཅ་དངོས་མང་དག་ཞིག་ཕྱིར་ཁྱེར་བ་མཐོང་རྒྱུ་ཡོད་པ་རེད། ཨ་མི་རི་ཀའི་ཤར་ཕྱོགས་གྲོང་ཁྱེར་བོ་སི་ཊོན་གྱི་ནང་ལ་ད་རེས་གནས་ཚུལ་དེ་བྱུང་བའི་རྗེས་སུ། སྲིད་འཛིན་ཨོ་བྷ་མ་ཡིས་ད་རེས་དྲག་ཟིང་གི་གནོད་འཚེ་ཕོག་པ་ཚོ་ལ་གཞུང་གི་ལྟ་རྟོག་དང་རྗེས་ཤུལ་ནང་མི་ཚོ་ལ་སེམས་གསོ་སློབ་སྟོན་སོགས་ཀྱི་ཆེད་དུ་དབུས་གཞུང་གི་འབྲེལ་ཡོད་ལས་ཁུངས་ཚང་མས་འགན་འཁུར་དང་ལེན་བྱེད་རྒྱུ་ཡིན་པའི་འགན་ལེན་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་གིས་བསྐྱར་དུ་མི་མང་ལ་འགན་ལེན་འདི་ལྟར་གནང་ཡོད་པ་རེད། Boston police, firefighters, and first responders. བོ་སི་ཊོན་གྱི་བདེ་འཇགས་ཉེན་རྟོག་པ་དང་མེ་གསོད་རུ་ཁག་དེ་བཞིན་རྒྱལ་སྲུང་དམག་མི་བཅས་ཀྱིས་སྙིང་སྟོབས་ཆེན་པོའི་ཐོག་ནས་ཛ་དྲག་གནས་སྟངས་ལ་བརྡ་ལན་བྱེད་བཞིན་པ་རེད། རང་ཉིད་ཀྱི་བདེ་འཇགས་ལ་འཛེམ་ཟོན་མེད་པའི་ཐོག་ནས་ཆེས་ཉེན་ཚབས་ཆེ་བ་དང་དཀའ་ཚེགས་ཆེ་བའི་གནས་སྟངས་ཀྱི་འོག་ལ་ང་ཚོའི་བདེ་སྲུང་གི་ཆེད་དུ་སྲི་ཞུ་སྒྲུབ་མཁན་ཚོ་ལ་ངས་གུས་འདུད་ཞུ་གི་ཡོད། And we salute all those who assisted in responding so quickly. ཡང་བོ་སི་ཊོན་གྲོང་ཁྱེར་གྱི་བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་པ་སྐུ་ཞབས་ཨེཌ་ཝར་ཌེ་ཝིས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། འབར་རྫས་དེ་དག་ས་ཆ་གང་དུ་སྦས་འཇོག་བྱས་ཡོད་མེད་སོགས་ཀྱི་ཐོག་ལ་དྲི་ཞིབ་མཐིལ་ཕྱིན་པ་ཞིག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། After this incident occurred, there was certainly a lot of people who were running from the scene. དོན་རྐྱེན་དེ་བྱུང་བའི་རྗེས་སུ་མི་མང་པོ་ཞིག་བྲོས་བྱོལ་ཕྱིན་པ་ཚོས་ལག་འཁྱེར་ཅ་དངོས་འདྲ་མིན་ཞིག་འཁྱེར་ཡོད་པ་དེ་དག་མང་པོ་ཞིག་ང་ཚོ་ལ་ལག་སོན་བྱུང་བའི་ཐོག་ལ། དོགས་གཞི་ཅན་གྱི་ཡོ་བྱད་བཟོ་ཡིན་མིན་གྱི་ཐད་ལ་བརྟག་དཔྱད་བྱེད་བཞིན་པ་ཡིན། ཡིན་ནའི་ད་ལྟ་བར་དུ་ས་གནས་དེར་འབར་རྫས་གཞན་ཞིག་རྙེད་སོན་མ་བྱུང་། Another device. དེའི་བར་ན་འཛམ་གླིང་གི་དབུ་ཁྲིད་མང་པོ་ཞིག་གིས་ད་རེས་ཨ་མི་རི་ཀའི་ནང་ལ་དྲག་སྤྱོད་ཀྱི་གནས་ཚུལ་འདི་ལ་སྐྱོན་བརྗོད་དང་འབྲེལ་ཨ་མི་རི་ཀའི་མི་མང་ཚོ་ལ་སེམས་གསོའི་གསུང་འཕྲིན་ཡང་གནང་ཡོད་པ་རེད། དེ་དག་གི་ཁོངས་སུ་ཨོ་སི་ཀྲེ་ལི་ཡའི་སྲིད་བློན་ལྕམ་ཇུ་ལི་ཡ་གྷི་ལེ་ཊི་གིས་གསུངས་དོན། Australia unreservedly condemns this brutal and senseless attack. ཨོ་སི་ཀྲེ་ལི་ཡས་ད་རེས་ཀྱི་གདུག་རྩུབ་ཆེ་བ་དང་གོ་དོན་མེད་པའི་དྲག་ཟིང་གི་བྱ་སྤྱོད་འདི་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། ད་རེས་ཤིན་ཏུ་ནས་ཡིད་སྐྱོའི་གནས་ཚུལ་འདིའི་ནང་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ནང་མི་ཚོ་དང་། དེ་བཞིན་རྨས་སྐྱོན་བྱུང་བ་ཚོ་ལ་ང་ཚོས་སེམས་གསོ་ཞུ་གི་ཡོད། ཡང་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གྱི་ནང་ལ་ཡང་རྒྱང་རིང་རྒྱུག་རྩལ་འགྲན་བསྡུར་གཞན་ཞིག་གོ་སྒྲིག་གནང་མཁན་ཚོས། ད་རེས་ཨ་མི་རི་ཀའི་གྲོང་ཁྱེར་བོ་སི་ཊོན་གྱི་ནང་ལ་གནས་ཚུལ་དེ་བྱུང་བའི་རྗེས་སུ། དབྱིན་ཡུལ་གྱི་ནང་ལ་ཡང་བདེ་འཇགས་སྲུང་བྱའི་ཐད་ལ་བསྐྱར་ཞིབ་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། Stage that we will deliver a safe and secure marathon on Sunday. དེའི་བར་ན་ད་རེས་དྲག་ཟིང་གི་གནས་ཚུལ་དེ་བྱུང་བའི་རྗེས་སུ་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་དང་གྲོང་ཁྱེར་ནིའུ་ཡོག་གཙོས་པའི་གྲོང་ཁྱེར་ཆེ་ཁག་ཚང་མའི་ནང་ལ་བདེ་འཇགས་སྲུང་བྱའི་ཐད་ལ་སྦིར་སང་གྲ་སྒྲིག་འོག་གནས་ཡོད་པ་དང་། བདེ་འཇགས་མི་སྣ་ཁག་གིས་གསུངས་དོན་བྱས་ན། ད་ལྟའི་ཆར་འབར་རྫས་འཐོར་གས་ཀྱི་གཏོར་སྐྱོན་དེ་དག་བྱེད་མཁན་སུ་ཡིན་ལས་ཁག་ངོས་ལེན་བྱེད་མཁན་སུ་ཞིག་བྱུང་མེད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལིའི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་སུའུ་ཙི་ལན་ཡུལ་གྱི་ནང་ལ་ཞབས་སོར་འཁོད་དེ། ཉི་མ་གཉིས་ཀྱི་རིང་ལ་ཆོས་འབྲེལ་དང་དེ་བཞིན་མང་ཚོགས་གསུང་བཤད་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་བའི་གནས་ཚུལ་སྙིང་བསྡུས་དེ་གཟིགས་རོགས་གནང་། དེ་ཡང་ཕྱི་ཟླ་4པའི་ཚེས་12ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུའུ་ཙི་ལན་ཡུལ་གྱི་ནང་ལ་ཞབས་སོར་འཁོད་དེ། མཛད་རིམ་ཐོག་མར་ཡུ་རོབ་བོད་བརྒྱུད་ནང་བསྟན་ལྷན་ཚོགས་ཀྱིས་ཡུ་རོབ་ཡུལ་ཁག་ནས་ཡོང་བའི་འཐུས་མི་80ལྷག་ཙམ་ཞིག་ལ་བཀའ་སློབ་སྩལ་བའི་སྙིང་དོན་དུ། ཆོས་ཉམས་ལེན་གྱི་སྙིང་དོན་དེ་ནི་མི་ཚེའི་ནང་ལ་ཉིན་རེའི་བདེ་སྡུག་གི་འཚོ་བ་དང་འབྲེལ་བ་ཆགས་ཡོད་པའི་དབང་གིས། ཡ་རབས་བཟང་སྤྱོད་དང་ལྡན་པ་དང་དྲང་བདེན་སྙིང་རྗེ་ལྡན་པ་ཞིག་ཡོང་ཐབས་བྱེད་རྒྱུར་འབད་བརྩོན་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཚེས་13ནས་ཉི་མ་གཉིས་ཀྱི་རིང་ལ་ཧྥ་རི་སྦུག་ཚོགས་ཁང་ཆེན་མོ་འདིའི་ནང་ལ། འཛམ་གླིང་གི་ཡུལ་གྲུ་གང་ས་ནས་ཡོང་བའི་དད་ལྡན་ཆོས་ཞུ་བ་8000ལྷག་ཙམ་ཞིག་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། གོང་ས་མཆོག་གིས་ཆོས་ཞུ་བ་ཚོར་ཐོག་མར་བཀའ་སློབ་ཀྱི་ནང་ལ། དེ་རིང་འདིར་འཛོམས་པའི་ཆོས་ཞུ་བ་ཚོས་གཙོ་བོ་མི་ཚེ་འདི་ཕྱི་ལུས་ཀྱི་བདེ་བ་ཁོ་ནར་མགོ་མ་འཁོར་བར། མི་ཚེ་དོན་སྙིང་ལྡན་པ་ཞིག་ཏུ་འགྱུར་རྒྱུའི་དོན་དུ་ཆོས་ཐོས་བསམ་བྱེད་དགོས་པ་དང་། དེ་ཡང་འགྲོ་བ་ཀུན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་ཀྱང་། སྡུག་བསྔལ་གྱི་རྒྱུ་ཉོན་མོངས་དུག་གསུམ་ངོ་མ་ཤེས་པའི་དབང་གིས་འབྲས་བུ་སྡུག་བསྔལ་དང་དུ་ལེན་པར་བརྟེན། གཞན་ཕན་བྱང་ཆུབ་ཀྱི་བློ་སྐྱེ་བའི་བརྒྱུད་ནས་མཐར་ཐུག་གི་བདེ་བ་སྒྲུབ་ཐབས་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། གོང་ས་མཆོག་གིས་བྱང་ཆུབ་ལམ་སྒྲོན་གྱི་གསུང་ཆོས་གྲུབ་པའི་རྗེས་སུ་ཕྱི་ཚེས་14རེས་གཟའ་ཉི་མའི་ཉིན་མོ་སྐལ་ལྡན་ཆོས་ཞུ་བ་ཚོ་ལ་རྗེ་བཙུན་སྒྲོལ་དཀར་གྱི་ཚེ་དབང་སྩལ་གནང་ཡོད་པ་རེད། ཡང་ཕྱི་ཚེས་14ཉིན་རྒྱབ་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རི་སྦུག་ཚོགས་ཁང་ཆེན་མོ་འདིའི་ནང་ལ་མང་ཚོགས་ལ་ཆོས་ལུགས་ཀྱི་ཕྱི་རོལ་དུ་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། Our survival entirely depend on someone else's care. Without that, We will not survive. That's very clear. Then also, that sort of experience at the time when we were very, very སོ་སོ་རང་ཉིད་འཚོ་ཐབས་དེ་ཡང་གཞན་གྱི་རོགས་དང་ལྟ་སྐྱོང་ལ་རག་ལུས་ཡོད། དཔེར་ན་མི་ཞིག་ཆུང་དུས་ནས་མ་ཡི་བརྩེ་བ་ཇི་ཙམ་མང་བ་ཐོབ་པ་དེས་མི་ཚེའི་ནང་ལ་བདེ་སྐྱིད་ཆེ་བ་ཡོང་རྒྱུ་དང་། བརྩེ་དུང་ཆེ་བའི་ཁྱིམ་ཚང་དེ་ཡང་བདེ་སྐྱིད་ཆེ་བ་ཡོད། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚང་མས་སེམས་བཟང་དང་གཞན་ཕན་གྱི་བསམ་བློ་ཇི་ཙམ་ཡོད་པ་དེར་གཞན་གྱི་ཡིད་ཆེས་དང་མཛའ་གྲོགས་མང་བ་ཐོབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། To live together happily, see, we need sense of concern each other. And then we need genuine cooperation. In order to develop genuine cooperation, we need friendship. Friendship entirely based on trust. Trust based on love. ཚང་མ་མཉམ་དུ་བདེ་སྐྱིད་ཀྱི་འཚོ་བ་ཞིག་སྐྱེལ་རྒྱུར་ང་ཚོས་ཕན་ཚུན་གྱི་བདེ་སྡུག་བསམ་ཤེས་དགོས་ཀྱི་རེད། ང་ཚོས་གཞན་ལ་ཕན་སེམས་སྐྱེད་པའི་བརྒྱུད་ནས་མཛའ་གྲོགས་ངོ་མ་ཞིག་འཕྲད་རྒྱུ་ཡིན་པ་དེ་ཡང་ཕན་ཚུན་ཡིད་ཆེས་དང་དྲང་བདེན་གྱི་ཐོག་ལ་ཡོང་གི་རེད་ཅེས་བཀའ་གནང་ཡོད་པ་རེད། ཡང་དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུད་སི་ལན་ཡུལ་འདིའི་ནང་ལ་དེ་སྔ་1960་རེ་གྲངས་ཀྱི་ནང་ལ་བཙན་བྱོལ་བོད་མི་ཐོག་མར་འབྱོར་བ་ནས་བཟུང་ད་ཆ་བོད་མི་སྟོང་ཕྲག་གི་སྤྱི་ཚོགས་ཤིག་ཆགས་ཡོད་པ་དང་། དེ་བཞིན་ཉེ་འགྲམ་གྱི་ལེག་ཏན་སའིན་གྱི་ས་གནས་སུ་གནས་སྡོད་བོད་མི་སྟོང་ཕྲག་ལྔ་ལྷག་ཙམ་ཞིག་ལ་ཆུ་ཚོད་1་ཙམ་གྱི་རིང་ལ་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནི་མི་ལོ་བརྒྱ་ཕྲག་མང་པོའི་སྔ་རོལ་ནས་ཆོས་དང་རིག་གཞུང་མི་རིགས་ཀྱི་ལོ་རྒྱུས་ལྡན་པ་ཞིག་ཡིན་ཅེས་བཀའ་གནང་ཡོད་པ་རེད། ཨ་ནི་བོད་ཆ་བཞག་ནས་འདས་པའི་ལོ་ཅིག་སྟོང་ཕྲག་གཅིག་ལྷག་ཙམ་རིང་ལ་ཅིག་འཕར་འབབ་ཞེ་པོ་བྱུང་ཡོད་རེད། རེད་དེ་ཡིན་ནའི་སྔར་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་སྐབས་ལ་ཡང་བོད་ཀྱི་ཆོས་རྒྱལ་བཙན་པོ་གཅིག་གིས་ཨ་ནི་རྣམ་པ་གཅིག་གྱུར་བྱས་ནས་ཡོད་བསྡད་པའི་དྲི་མ་དེ་དུས་ད་ལྟ་ཡིན་ནའི་བསྡད་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱལ་ཁབ་འདིར་ཆབ་སྲིད་ཀྱི་དར་རྒུད་རིམ་པ་ཞིག་བྱུང་ཡོད་ཀྱང་བོད་ཀྱི་ཆོས་དང་དེ་ལས་བྱུང་བའི་རིག་གཞུང་འདི་ནི་བོད་མི་རིགས་འདི་ད་ལྟ་བར་དུ་གཅིག་སྒྲིལ་གནས་ཐུབ་པའི་བླ་སྲོག་ལྟ་བུ་ཞིག་ཡིན་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བོད་མི་ཚོ་ལ་བཀའ་སློབ་འདི་གྲུབ་པའི་རྗེས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གསུང་བཤད་གནང་བའི་སྙིང་དོན་དུ་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་དེ་རྩ་འཛིན་གནང་སྟེ་བོད་དོན་ཐག་གཅོད་ཡོང་ཐབས་སུ་འབད་བརྩོན་གནང་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འདི་༸གོང་ས་མཆོག་ཕྱག་གནང་གཞིར་བཟུང་མང་གཙོ་ལམ་ལུགས་ཐོག་ནས་ད་ལྟ་བར་འགྲོ་བཞག་པ་འདི་ལ་གཟི་བརྗིད་ལྡན་པ་ཅིག་བརྩི་གི་ཡོད་ཙང་རྒྱབ་སྐྱོར་ཡོང་གི་ཡོད་རེད། ཡང་སུའུ་ཙེར་ལན་ཡུལ་གྱི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་མ་ཡ་གྷ་རཱབ་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་ཡོངས་གྲོས་ཚོགས་ཀྱི་ནང་ལ་གཞུང་འབྲེལ་གྱི་གདན་ཞུ་གསོལ་འདེབས་གནང་བ་ལྟར་ཁ་སང་ཕྱི་ཟླ་4་པའི་ཚེས་16་གི་ཉིན་མོ་ས་གནས་མང་ཚོགས་དང་བོད་མི་དེ་བཞིན་གྲོས་ཚོགས་ཀྱི་གཞུང་འབྲེལ་མི་སྣ་བཅས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲོས་ཚོགས་སུ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། གྲོས་ཚོགས་ཀྱི་ནང་ལ་ཆིབས་བསྒྱུར་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུའུ་ཙེར་ལན་གྱི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་བ་ཚོར་མཇལ་དར་གནང་བ་དང་། ཁོང་ཚོས་ལོ་མང་བསྟུད་མར་བོད་དོན་གྱི་ཐོག་ལ་འགྱུར་བ་མེད་པའི་རྒྱབ་སྐྱོར་གནང་བ་དེར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1971་ལོ་ལ་སུའུ་ཙེར་ལན་ཡུལ་འདིའི་ནང་ལ་གཟིགས་སྐོར་ཐོག་མ་དེ་གནང་བ་དང་། ད་རེས་ཀྱི་གཟིགས་སྐོར་འདི་ནི་ཐེངས་24་པ་དེ་ཡིན་པ་རེད། བོད་ཀྱི་ནང་ལ་1959་ལོར་དུས་ཟིང་བྱུང་བའི་རྗེས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་སྟོང་ཕྲག་མང་པོ་ཞིག་བཙན་བྱོལ་དུ་འབྱོར་ཡོད་པ་དང་། དེ་ཡང་སྐབས་དེར་བོད་མི་རྣམས་ཀྱིས་མི་ཡུལ་དུ་བཙན་བྱོལ་བའི་འཚོ་བ་གསར་པ་ཞིག་འགོ་འཛུགས་བྱས་ཏེ་གང་ཅིའི་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་པའི་སྐབས་དེར། བོད་མི་ཚོ་ལ་འགྲོ་བ་མིའི་ཕན་བདེའི་རོགས་རམ་གནང་མཁན་རོགས་ཚོགས་ཁག་དང་མི་སྒེར་འགའ་ཞིག་ལ་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དྲིན་ལེགས་འབུལ་གྱི་ཚུལ་དུ་བདེན་པའི་སྒྲོན་མེའི་བྱ་དགའ་དེ་གནང་ཡོད་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། འདི་ལོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་གཟེངས་རྟགས་ཡུལ་གྲུ་ལྔ་ནང་བོད་དོན་དང་འབྲེལ་བ་ཡོད་པའི་བྱས་རྗེས་ཅན་གྱི་མི་སྣར་ཕུལ་ཡོད་པ་རེད། ཟླ་བཞི་པའི་ཚེས་13་ཉིན་སུད་སི་གྲོང་ཁྱེར་ཧྥ་རི་སྦུག་ཏུ་ཆོས་འབྲེལ་ཆིབས་བསྒྱུར་དང་བསྟུན་༸གོང་ས་མཆོག་གི་ཕྱག་ནས་གཟེངས་རྟགས་དངོས་སུ་ཕུལ་ཡོད་པས། གཟེངས་རྟགས་ཐོབ་མཁན་མི་སྣ་ལོ་90་སོན་པ་སྐུ་ཞབས་རོ་བར་ཕོར་གཅིག་ཡིན་ཞིང་། ཁོང་ནི་ཕྱི་ལོ་1949་ནས་50་བར་གཞུང་ས་དགའ་ལྡན་ཕོ་བྲང་གི་གཞུང་ཞབས་གནས་རིམ་ཡོད་མཁན་ནུབ་ཕྱོགས་པ་ཁོ་ན་དེ་རེད་ལ། བོད་རང་བཙན་རྒྱལ་ཁབ་དངོས་སུ་མཐོང་མྱོང་ཡོད་ལ། ཁོང་གིས་བོད་ས་ཁུལ་འབྲེལ་མཐུད་བཟོ་རྒྱུར་རྒྱང་བསྒྲགས་ལས་ཁུངས་བཙུགས་པ་དང་ལས་མིར་རླུང་འཕྲིན་གཏོང་ཕྱོགས་ལ་སྦྱོང་བརྡར་སྤྲད་པ་རེད། སྒྲིག་འཛུགས་ལ་གཟེངས་རྟགས་ཕུལ་བ་གཅིག་ནི་རྒྱལ་སྤྱིའི་ཁྲིམས་ལུགས་མཁས་པའི་ལྷན་ཚོགས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེའི་ནང་ཁྲིམས་རྩོད་པ་དང་ཁྲིམས་དཔོན་བཅས་ཀྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་ཀྱི་དབང་སྒྱུར། ཁྲིམས་ཀྱི་ལྟ་སྟངས་ཐོག་ནས་བོད་ཀྱི་སྐོར་སྙན་ཐོ་སྤེལ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅིང་། ཚོགས་པའི་སྤྱི་ཁྱབ་དྲུང་ཆེས་གཟེངས་རྟགས་བཞེས་ཡོད་པ་རེད། གཟེངས་རྟགས་བཞེས་མཁན་གཅིག་ནི་ལྕམ་སི་གྷི་རིད་ཇོར་ཇི་ཨརན་ཊི་དང་། ཁོང་དང་ཁོང་གིས་སུད་སི་རྒྱ་གྲམ་དམར་པོའི་སྒྲིག་འཛུགས་ནས་བཙན་བྱོལ་བོད་མིར་འགག་རྩའི་རོགས་རམ་མུ་མཐུད་གནང་བ་དང་། བོད་ནང་བདེ་དོན་གྱི་རོགས་སྐྱོར་གནང་བར་གཟེངས་བསྟོད་ཕུལ་ཡོད་པ་རེད། དེ་བཞིན་འཇར་མན་བློན་ཆེན་ཟུར་པ་དང་གྲོས་ཚོགས་འཐུས་མི་སློབ་དཔོན་ཌོག་ཊར་ཁྲིས་ཊི་ཡན་སྐུ་ཨར་ཤི་ལིང་ལ་གཟེངས་རྟགས་ཕུལ་ཡོད་པས། ཁོང་གི་ཐེབས་རྩ་ཡིས་བར་འདུམ་དང་རྩོད་རྙོག་སྔོན་འགོག་བྱ་གི་ཡོད་པ་དང་། བོད་རྒྱ་གྲོས་མོལ་ལ་རྒྱབ་སྐྱོར་གནང་གི་ཡོད། གཟེངས་རྟགས་བཞེས་མཁན་གཞན་གཅིག་ནི་སློབ་དཔོན་ཐིའོ་ཝན་བོ་ཝན་ཡིན་པ་དང་། ཁོང་ནི་ཌ་ཆི་ཁྲིམས་ལུགས་མཁས་པ་དང་རྒྱལ་སྤྱིའི་ཁྲིམས་ཀྱི་སློབ་དཔོན་དང་། རྒྱལ་ཚོགས་ཀྱི་མནར་གཅོད་སྐོར་སྙན་ཐོ་བཏོན་མཁན་ཟུར་པ་ཡིན་པས། ཁོང་གིས་རྒྱལ་ཚོགས་ཀྱི་ཕྱི་ནང་གཉིས་ཀར་བོད་སྐོར་གོ་རྟོགས་སྤེལ་ཐུབ་པར་གཟེངས་བསྟོད་ཐོབ་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་རི་བེད་མར་ཁི་ཡིས་རྒྱལ་སྤྱི་ནང་ལག་རྗེས་བཞག་པའི་འདི་ལོའི་བདེན་པའི་སྒྲོན་མེ་གཟེངས་རྟགས་བཞེས་མཁན་རྣམས་ནི་དབྱིན་ཇི་དང་སུའུ་ཙེར་ལན། ཡུ་རུ་གུ་ཝའི། འཇར་མ་ནི། ནེ་དར་ལན་སི་བཅས་ནས་ཡིན་པ་དེས། དྲང་བདེན་མ་ཡིན་པའི་གནས་སྟངས་ལ་འགྲོ་བ་མིའི་ཐུན་མོང་གི་ཡ་ལན་སྤྲད་པའི་བདེན་དཔང་ཞིག་རེད་ཅེས་གསུངས་འདུག་གཟེངས་རྟགས་ཀྱི་མཛད་སྒོའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟེངས་རྟགས་བཞེས་མཁན་རེ་རེར་འཚམས་འདྲི་ཕུལ་བ་དང་། ཁྱེད་རྣམས་ནི་ཡུན་རིང་ནས་བོད་ཀྱི་གྲོགས་པོ་དང་རྒྱབ་སྐྱོར་བ་ཡིན་པས་བཀའ་དྲིན་ཧ་ཅང་ཆེན་པོ་ཡིན་པ་དང་། ཁྱེད་རྣམ་པས་ཤེས་གསལ་ལྟར་བོད་མི་མང་གི་སྙིང་སྟོབས་ཞུམ་པ་མེད་པ་རེད་ལ། བདེན་པའི་ནུས་སྟོབས་མུ་མཐུད་ཤུགས་ཆེར་གནས་ཡོད་ཅེས་བཀའ་སྩལ་འདུག་ལས་འགུལ་ཁང་གི་བོད་ཡིག་དྲ་ཚིགས་ནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་མི་སྒེར་དང་སྒྲིག་འཛུགས་གང་རུང་ཞིག་ནས་བོད་དོན་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་རང་དབང་འཐབ་རྩོད་ཐོག་ཞབས་འདེགས་དང་མི་མང་གི་གོ་རྟོགས་སྤེལ་མཁན་ལ་ཆེ་བསྟོད་ཀྱི་བདེན་པའི་སྒྲོན་མེ་གཟེངས་རྟགས་དེ་འབུལ་གྱི་ཡོད། གཟེངས་རྟགས་དེ་ཉིད་བོད་ལུགས་མཆོད་མེ་ཞིག་ཡིན་ཞིང་། དེ་ཡིས་གཟེངས་རྟགས་བཞེས་མཁན་རེ་རེ་ནས་བོད་དོན་ཐོག་སྒྲོན་མེ་སྤོར་བ་མཚོན་གྱི་ཡོད་ཅེས་བཀོད་འདུག། བྱང་ཀོ་རི་ཡས་རྒྱལ་ཁབ་དེ་གསར་དུ་བརྙེས་མཁན་དབུ་ཁྲིད་འདས་པོ་ཀིམ་ཨིལ་སུང་ལོ་101་འཁོར་བའི་འཁྲུངས་སྐར་གྱི་དུས་དྲན་སྲུང་བརྩི་ཞུས་ཡོད་ཀྱང་། ཉེ་ཆར་ཁོང་ཚོས་རྡུལ་ཕྲན་མེ་ཤུགས་འབར་མདེལ་ཚོད་ལྟ་བྱ་རྒྱུའི་སྡིགས་སྐུལ་རིམ་པ་ཞིག་བྱས་པ་དེ་དག་དངོས་སུ་ལག་ལེན་བསྟར་མེད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་ཅིག་གིས་བརྗོད་དོན་བྱས་ན། བྱང་ཀོ་རི་ཡའི་ཕྱོགས་ནས་འཁོན་འཁྲུག་སློང་རྐྱེན་གྱི་བྱ་སྤྱོད་དེ་དག་མཚམས་འཇོག་བྱས་ཡོད་མེད་ཀྱི་ཐད་ལ་ད་ལྟ་ངེས་གཏན་མེད་པ་རེད། ད་རེས་རེས་གཟའ་ཟླ་བའི་ཉིན་མོ་བྱང་ཀོ་རི་ཡའི་མི་མང་གིས་མེ་ཏོག་གི་དུས་སྟོན་ཞིག་གི་ཐོག་ནས་གསུམ་གྱི་ཉིན་མོ་ཞེས་པའི་དུས་དྲན་སྲུང་བརྩི་ཞུས་པ་དང་། དྲག་པོའི་དམག་དཔུང་གིས་རྒྱལ་ཁབ་དེ་གསར་དུ་བརྙེས་མཁན་འགོ་ཁྲིད་ཀིམ་ཨིལ་སུང་དང་དེའི་བུ་ཀིམ་ཇོང་ཨིལ་གྱི་འདྲ་བརྙན་ལ་གུས་འདུད་ཞུས་ཡོད་པ་རེད། འོན་ཀྱང་རྒྱལ་ཁབ་དེའི་དུས་ཆེན་གལ་ཆེ་ཤོས་ཀྱི་ཉིན་མོ་དེ་ལ་དམག་མིའི་རུ་སྒྲིག་སོགས་མཐོང་རྒྱུ་མེད་པ་དང་། དེ་བཞིན་དེ་ལས་ཀྱང་ཡ་མཚན་པ་ཞིག་ལ། ཉེ་ཆར་མང་པོ་ཞིག་གིས་ཚོད་དཔག་བྱས་པ་བཞིན་མེ་ཤུགས་འབར་མདེལ་གྱི་འགྲེམས་སྟོན་སོགས་ཀྱང་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སྐུ་ཞབས་ཇེ་ཁར་ནི་གིས་དེའི་སྐོར་ལ་གསུངས་གསལ། Well, any absence of འཁོན་འཁྲུག་སློང་གཞིའི་སྤྱོད་ཚུལ་དང་ཕན་ཐོགས་མེད་པའི་འུར་གཏམ་གྱི་རིགས་མེད་ན་ཡག་གི་རེད། ཉེ་ཆར་གཟའ་འཁོར་འགའ་ཞིག་གི་དུས་རིང་ལ་བྱང་ཀོ་རི་ཡས་ཨ་མི་རི་ཀ་ཐེ་བའི་མངའ་ཁུལ་གྱི་ཡུལ་ཁག་གི་ཐོག་ལ་རྡུལ་ཕྲན་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་བྱེད་སྲིད་པའི་སྡིགས་སྐུལ་ཡང་ཡང་བྱས་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་གསར་པ་ན་གཞོན་ཀིམ་ཇོང་ཨུན་གྱིས་འཁྲུག་རྐྱེན་བཟོ་གཞིའི་གཏམ་བཤད་འདྲ་མིན་ཞིག་བྱས་པའི་རྐྱེན་གྱིས། ཀོ་རི་ཡ་ཕྱེད་གླིང་གི་ཐོག་ལ་བསྐྱར་དུ་དྲག་པོའི་དམག་འཐབ་ཞིག་ཡོང་སྲིད་པའི་བློ་དོགས་ཡོང་རྐྱེན་ཞིག་ཀྱང་ཆགས་ཡོད་པ་རེད། འོན་ཀྱང་རེས་གཟའ་ཟླ་བའི་ཉིན་མོ་བྱང་ཀོ་རི་ཡའི་གསར་འགྱུར་བརྒྱུད་ལམ་ཁག་གིས་ཉེ་ཆར་དགྲ་ཕྱོགས་སུ་སྡིགས་སྐུལ་གྱི་གཏམ་བཤད་འདྲ་མིན་ཞིག་བྱས་པ་དེ་དག་ཀྱང་མཚམས་འཇོག་བྱས་ཡོད་པ་རེད། དེའི་རྒྱུ་མཚན་ཇི་ཡིན་གྱི་ཐད་ལ་བྷུ་རུ་ཀིང་སི་ཉམས་ཞིབ་ཁང་གི་མའི་ཀལ་ཨོ་ཧ་ལན་གྱིས་བསམ་ཚུལ་བརྗོད་གསལ། I hope that China and other ངའི་བསམ་ཚུལ་བྱས་ན། རྒྱ་ནག་དང་རྒྱལ་ཁབ་གཞན་ཁག་གིས་བྱང་ཀོ་རི་ཡ་ལ་སྤྱོད་ཚུལ་དེ་དག་ཕན་ཐོགས་མེད་པ་ཡིན་ལུགས་ཀྱི་བརྒྱུད་སྐུལ་བྱས་ཡོད་སྲིད་པ་རེད། ཡིན་ན་ཡང་དེ་ལྟར་དངོས་བདེན་ཡིན་མིན་གྱི་ཐད་ལ་ད་ལྟ་བརྗོད་རྒྱུ་སྔ་དྲགས་པ་རེད། ཨ་མི་རི་ཀ་དང་ལྷོ་ཀོ་རི་ཡས་ཟུང་འབྲེལ་གྱི་དམག་སྦྱོང་བྱེད་བཞིན་པ་དང་། དེ་བཞིན་ཉེ་ཆར་ཕྱི་ཟླ་2་པའི་ནང་ལ་བྱང་ཀོ་རི་ཡས་རྡུལ་ཕྲན་ཚོད་ལྟ་ཞིག་བྱས་པ་དེ་ལ་བརྡ་ལན་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་འཕར་སྣོན་ཞིག་བཀོད་འདོམས་བྱས་པ་དེ་ལ་བྱང་ཀོ་རི་ཡས་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། འོན་ཀྱང་། སྲིད་དོན་ཉམས་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ད་ལྟའི་ཆར་མངའ་ཁུལ་གྱི་ནང་ལ་འཁོན་འཛིན་དེ་དག་ལྷིང་འཇགས་འགྲོ་མིན་གྱི་ཐད་ལ་ངེས་གཏན་ཞིག་བརྗོད་རྒྱུ་ཁག་པོ་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཉེ་ཆར་མངའ་ཁུལ་གྱི་ནང་ལ་གཟིགས་སྐོར་ཕེབས་པའི་དུས་རིང་ལ། གནད་དོན་འདི་ནི་བསྒྲུབ་བྱ་གཙོ་བོ་ཞིག་ཏུ་གྱུར་ཏེ། སྐུ་ཞབས་ཇོན་ཁེ་རི་གིས་གལ་སྲིད་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བཟོ་ཐབས་དེ་རིགས་མཚམས་འཇོག་བྱས་ཚེ། ཨ་མི་རི་ཀས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། But the burden is on Pyongyang. North Korea must འོན་ཀྱང་འགན་འཁྲི་ཆ་ཚང་བྱང་ཀོ་རི་ཡའི་ཐོག་ལ་ཡོད་རེད། བྱང་ཀོ་རི་ཡས་རྒྱལ་སྤྱིའི་སྡེ་ཚོགས་ལ་ཁས་ལེན་བྱས་ཟིན་པ་དེ་དག་ལག་ལེན་བསྟར་རྒྱུར་དོན་ཕན་གྱི་བྱ་ཐབས་ལག་ལེན་བསྟར་དགོས་ཀྱི་རེད། of international behavior. མཐའ་དོན་དུ་སྲིད་དོན་དཔྱད་ཞིབ་པ་ཁག་གིས་སྔོན་དཔག་བྱས་དོན་ལྟར་ན། མཇུག་འབྲས་ཇི་འདྲ་ཡོང་མིན་ལ་མ་ལྟོས་པར་བྱང་ཀོ་རི་ཡས་མེ་ཤུགས་འབར་མདེལ་དང་རྡུལ་ཕྲན་མཚོན་ཆའི་ཚོད་ལྟ་དེ་དག་མུ་མཐུད་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཀྱི་ཐོག་ལ་དྲ་སྣང་གི་བོད་དང་དྲ་བརྙན་གྱི་གླེང་མོལ། དེ་བཞིན་ཀུན་གླེང་གི་བརྙན་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་སྔོན་མ་ཨི་ཊ་ལི་དང་ཨི་ཊ་ལི་ས་ཁུལ་རང་སྐྱོང་ཁྲོ་རོན་ཞེས་པར་ཆིབས་བསྒྱུར་མཛད་དེ་ཆོས་སུ་མཛད་འཕྲིན་བསྐྱངས་ཡོད་པ་མ་ཟད། དེ་རྗེས་ཆོས་སུ་ཆིབས་བསྒྱུར་གནང་ནས་ཉིན་ལྔའི་མཛད་འཆར་ནང་ལེགས་པར་གྲུབ་ནས་ད་ལྟ་དབྱིན་ཡུལ་ལ་ཆིབས་ཞལ་བསྐྱངས་ཡོད་པ་རེད། ད་རིང་བགྲོ་གླེང་ལས་རིམ་ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་འབྲེལ་ནས་ས་ཁུལ་དེ་གཉིས་ཀྱི་ནང་བོད་དོན་གྱི་འབྲེལ་བའི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། གོང་ཞུས་གྲོས་གཞི་གླེང་མོལ་ཞུ་ཡས་ཆེད་དུ་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་དང་། ད་ག་ནང་བཞིན་སུད་སི་གྲོང་ཁྱེར་ནས་བོད་རིགས་མི་མང་གི་ཚགས་འདུའི་ཚོགས་གཙོ་གངས་ཤོད་ས་བློ་བཟང་ལགས་གདན་འདྲེན་ཞུས་ནས་ང་ཚོ་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། དང་པོ་དེ་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས། ད་ཕལ་ཆེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་མཛད་འཆར་ཁག་ལེགས་པར་གྲུབ་ནས་ད་ལྟ་ཆུ་ཚོད་ཁ་ཤས་གོང་ལ་ཡ་ཕལ་ཆེར་ཕར་ཨིང་ལན་ལ་ཡ་ཆིབས་བསྒྱུར་གནང་ཡོད་རེད་བ་ལགས། ལགས། བྱས་ཙང་ད་ཚེ་བརྟན་བསམ་གྲུབ་ལགས། ད་ད་རེས་སུད་སི་ཆིབས་བསྒྱུར་མ་གནང་གོང་ལ་ཡ་ད་ལྟ་ཅིག་ཨི་ཊ་ལི་གི་རང་སྐྱོང་ས་ཁུལ་ལྷོ་ཁྲེ་རོན་ཟེར་འདི་ནང་ལ་ཡ་ཐུགས་རྗེ་ཆིབས་བསྒྱུར་གནང་ནས་ཕལ་ཆེར་ཉི་མ་གཉིས་ཀྱི་འདུག་བྱས་མཛད་འཆར་གནང་ཡོད་རེད། དང་པོ་དེ་ཅིག་ས་ཁུལ་འདི་ནང་ལ་ཡ་མཛད་འཆར་སྤྱི་ཡོངས་ཀྱི་མཛད་འཆར་ཕྱོགས་བསྡོམས་རེ་གནང་མིན་ན་མཛད་འཆར་ག་འདྲ་རེ་བྱུང་ཡོད་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ཕྱི་ཟླ་4པའི་ཚེས་9་10་11་ཨི་ཊ་ལི་གི་རང་སྐྱོང་མངའ་སྡེ་སའུ་ཏི་རོལ་ཆིབས་བསྒྱུར་གནང་བ་རེད། ཉི་མ་གཉིས་ཆིབས་བསྒྱུར་འདི་གཞུང་འབྲེལ་ཆིབས་བསྒྱུར་ཆགས་བསྡད་ཡོད་ཆགས་པ་རེད། སའུ་ཏི་རོལ་གྱི་གྲོང་ཁྱེར་བོལ་ཛ་ནོ་དང་ཏྲེན་ཏོ་ནས་གཞུང་འབྲེལ་གདན་ཞུ་ཕུལ་ཡོད་པ་རེད། ཁོ་རང་ཚོས་གཞུང་འབྲེལ་ཆིབས་བསྒྱུར་གྲ་སྒྲིག་ཞུས་ཡོད་ཙང་དེ་གཞུང་ངོས་ནས་དོ་སྣང་ཆེན་པོ་ད་ག་ནང་བཞིན་ལས་དོན་འདི་ཚོ་ཡག་པོ་ཞེ་དྲག་གྲུབ་སོང་ཞུ་ཡས་ཡིན། དེ་ནས་ད་ལྟ་འགོ་ཚུགས་ན་བྱས་ནས་ད་ལྟ་ལྷོ་ཁྲེ་རོན་དེ་ནང་ལ་ཡ་ད་རེས་༸སྐྱབས་མགོན་རིན་པོ་ཆེ་ད་གཞུང་འབྲེལ་གྱི་འདུག་བྱས་གདན་ཞུ་གསོལ་འདེབས་ཞུས་ནས་འདུག་ཆིབས་བསྒྱུར་གནང་བ་རེད། ཁ་སང་གསར་འགྱུར་བརྒྱུད་ལམ་ཁག་གནས་ཚུལ་ཐོན་བྱས་པ་ཡིན་ན་ཕལ་ཆེར་ལྷོ་ཁྲེ་རོན་གྱི་ད་ཅིག་ཕལ་ཆེར་ས་གནས་གྲོས་ཚོགས་ཡིན་པ་འདྲ། དེ་ལ་༸སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་ས་རེད། ཅིག་ཆིབས་བསྒྱུར་འདིའི་སྐབས་ལ་ཡ་ད་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། རྣམ་པ་ཚོས་ཐུགས་སྣང་གནང་དགོས་ཡས་ད་ཨ་ནི་ཁོ་རང་ཚོས་ཅིག་༸སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་གྲོས་ཚོགས་འཐུས་མི་རེད། ཨ་ནི་རྒྱལ་ཁབ་ཀྱི་ད་ག་རེ་ཟེར་དགོས་རེད། རང་སྐྱོང་ས་ཁུལ་གྱི་ཚོགས་གཙོ་རེད། དེ་ཚོས་ཅིག་ཕེབས་བསུ་སྣེ་ལེན་ཞུ་སྟངས་དང་གུས་བརྩི་ཞུ་སྟངས་དང་ཨ་ནི་བོད་པའི་གནད་དོན་ཐོག་ལ་ཁོ་རང་ཚོས་དགོངས་པ་བཞེས་སྟངས་ཚོ་ག་འདྲ་རེ་བརྗོད་པ་ཡིན་ན། རྩ་བའི་ད་ལྟ་སའུ་ཏི་རོལ་ལ་མངའ་སྡེ་གཉིས་ཡོད་རེད། ཏྲེན་ཏོ་དང་བོལ་ཛ་ནོ། མངའ་སྡེ་གཉིས་ཆ་གྲངས་ཉུང་མི་རིགས་ཨི་ཊ་ལི་ནང་ལ་གྲངས་ཉུང་མི་རིགས་ཡིན་ཙང་ཁོ་རང་ཚོས་བོད་ལ་དམིགས་བསལ་སྔོན་མ་ནས་ཐུགས་སྣང་གནང་བཞུགས་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་སྤྱི་ལོ་1997ལོ་ལ་ཆིབས་བསྒྱུར་ཐོག་མ་བསྐྱངས་པ་རེད། འདིའི་རྗེས་ལ་ད་ལོ་ཆིབས་བསྒྱུར་ལྔ་པ། ད་ག་ནང་བཞིན་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་གྲོས་ཚོགས་ཚོགས་གཙོ་ཚོགས་གཙོ་སྤེན་པ་ཚེ་རིང་ལགས་2012ཕྱི་ཟླ་2པའི་ནང་ལ་སྲིད་སྐྱོང་ཌོག་ཊར་སེང་གེ་ལགས་ཆིབས་བསྒྱུར་གནང་བ་རེད། ད་ག་ཡིན་ཙང་ང་ཚོ་ས་གནས་རང་སྐྱོང་མངའ་སྡེ་གཉིས་དེ་ལ་གཞུང་འབྲེལ་ངོས་ནས་འབྲེལ་བ་ཆེན་པོ་དང་ཟབ་པོ་ཞེ་དྲག་རེད། ཁོ་རང་ཚོ་ནས་རྒྱ་གར་ལ་ཐེངས་མ་ཁ་ཤས་ཆིབས་བསྒྱུར་གནང་མྱོང་ཡོད་རེད། བྱས་ཙང་ནས་ཚེ་བསམ་ལགས། ད་ལྟ་དཔེར་ན་གྲོས་ཚོགས་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་དཔེར་ན་ད་གྲོས་ཚོགས་འཐུས་མི་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ད་ད་ལྟ་ཅིག་བོད་ནང་གི་ཛ་དྲག་གི་གནས་སྟངས་རེད། དེ་ག་ནང་བཞིན་སྤྱི་བཏང་ཁོ་རང་ཚོས་ཅིག་བོད་པའི་ཐོག་ལ་ཡ་བསམ་བློ་བཏང་སྟངས་དང་དེ་ཚོ་ཅིག་ཡ་སྙན་སེང་འདྲ་པོ་ཅིག་གཙོ་བོ་ག་རེ་ཅིག་ཡ་སྙན་སེང་ཞུས་ཡོད་ན། ད་གཙོ་བོ་དེ་དེ་རེད། ཁོ་རང་ཚོས་སྐྱབས་མགོན་རིན་པོ་ཆེ་དངོས་གནས་འཛམ་གླིང་གི་ཞི་བདེའི་དབུ་ཁྲིད་འདི་གལ་ཆེན་པོ་ཡིན་པ་བརྩིས་པ་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ས་གནས་ལ་ཆིབས་བསྒྱུར་གནང་པའི་སྐབས་ལ་གཞུང་འབྲེལ་ངོས་ནས་མཛད་སྒོ་མཐོ་ཤོས་གྲ་སྒྲིག་ཟབ་ཤོས་ཁོ་རང་ཚོའི་ངོས་ནས་མི་མང་ག་ཚོད་མང་བ་སྐད་བཏང་ཐུབ་པའི་གི་ལས་རིམ་དེ་བང་སྒྲིག་གནང་ཤག་སྐྱབས་མགོན་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་བའི་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་ནས་བསྐྱར་དུ་རང་སྐྱོང་མངའ་སྡེ་ལ་ཁོ་རང་ཚོ་གདན་ཞུ་ཕུལ་ནས་ཕེབས་ཐུབ་པ་དེ་དགའ་པོ་ཞེ་དྲག་བྱུང་བཀའ་གནང་སོང་། ད་ག་ནང་བཞིན་གོང་ས་མཆོག་ནས་འབྲེལ་བ་འདི་གཞུང་འབྲེལ་གཅིག་པུ་མིན་པར་སྒེར་ངོས་ནས་གཏིང་ཟབ་པོ་ཡོད་པ། ད་ག་ནང་བཞིན་ཁོ་རང་ཚོས་ང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་ནའི་རེད། གཞིས་ཆགས་ཁག་འབྲེལ་བ་ལ་དཔལ་འབྱོར་རོགས་རམ་གནང་གི་ཡོད་པ། བོད་པའི་སློབ་ཕྲུག་ཚོ་ལ་དམིགས་བསལ་གྱི་རོགས་རམ་གནང་བ། ད་ག་ནང་བཞིན་སའུ་ཏི་རོལ་མངའ་སྡེ་ནང་ལ་བོད་ཀྱི་གནས་ཚུལ་ཐོག་ལ་གོ་རྟོགས་སྤེལ་ཐོག་ལས་འགུལ་མང་པོ་ཅིག་སྤེལ་གནང་ཤག་དེ་གོང་ས་མཆོག་ནས་སྐྱབས་མགོན་རིན་པོ་ཆེ་མཆོག་ད་ག་ནས་བཙན་བྱོལ་བོད་མི་ད་ག་ནང་བཞིན་བོད་ས་ཡ་དྲུག་ཐོག་ནས་ཐུགས་རྗེ་ཆེ་ཞུས་གནང་སོང་། གོང་ས་མཆོག་ནས་གོང་ས་མཆོག་2011ནས་ཆབ་སྲིད་སྐུ་དབང་འདི་སྲིད་སྐྱོང་ལ་མར་རྩིས་སྤྲོད་གནང་བ་དང་། དེ་ནས་གོང་ས་མཆོག་ཆབ་སྲིད་ཀྱི་ཐོག་ལ་དམིགས་བསལ་གྱི་འགན་འཁྱེར་མེད། ཡིན་ན་ཡང་གོང་ས་མཆོག་ནས་ མི་ཚེ་འདི་ནང་ལ་འགན་ལེན་གསུམ་ཡོད། འགན་ལེན་དང་པོ་འདི། སྤྱི་ཚོགས་ནང་ལ་བཟང་སྤྱོད། ད་ག་ནང་བཞིན་གཉིས་པ་འདི་ཆོས་ལུགས་མཐུན་འབྲེལ། གསུམ་པ་འདི་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་འདི་ཚོ་སྲུང་སྐྱོབ་བྱེད་ཐོག་ལ་དེ་ད་ལྟ་ག་དུས་ག་པར་ཆིབས་བསྒྱུར་གནང་བ་འདི་ཐོག་ལ་བཀའ་མོལ་གནང་དགོས་བཀའ་གནང་སོང་། ལགས་སེ། དེ་ནས་སྐུ་ཚབ་དོན་གཅོད་བསོད་ནམས་བསམ་གྲུབ་ལགས། ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་དཔེར་ན་ལྷོ་ཊེ་རོན་གྱི་ཅིག་སྲིད་འཛིན་ངོས་ནས་ད་ལྟ་གྲངས་ཉུང་གི་གཟེངས་རྟགས་ཟེར་ཅིག་ཕུལ་གནང་ཤག་གཟེངས་རྟགས་དེ་ཕུལ་བའི་སྐབས་ལ་ད་ལྟ་ལྷོ་ཊེ་རོན་གྱི་སྲིད་འཛིན་ཁོ་རང་གིས་ཅིག་སྐྱབས་མགོན་རིན་པོ་ཆེ་ངོ་སྤྲོད་ཞུས་པའི་སྐབས་ལ་ཡ་དེ་འདྲ་ཞིག་གསུངས་ཤག་ང་ཚོའི་བར་དུ་ལ་ཡ་ད་ཐུན་མོང་གི་གནས་ཚུལ་མང་པོ་ཅིག་ཡོད་རེད། ཅིག་ཆོས་དང་རིག་གཞུང་ཁ་སང་ཆོས་དང་རིག་གཞུང་ཨ་ནི་དེ་འདྲའི་གི་ཐོག་ནས་འདྲ་གི་མེད་པ་ཡིན་ནའི་ད་ཅིག་གྲངས་ཉུང་མི་རིགས་ཀྱི་དཀའ་ངལ་མྱོང་མཁན་ཨ་ནི་གཅིག་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་ཙང་ཨ་ནི་ད་རེས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་གྲངས་ཉུང་གི་ད་ཁོ་རང་ཚོ་ད་གཟེངས་རྟགས་དེ་མིང་ལ་ཡ་གྲངས་ཉུང་ཅེས་ཟེར་གྱི་ཡོད་པ་འདྲ། གྲངས་ཉུང་གི་གཟེངས་རྟགས་འདུག་སེ་ཕུལ་གྱི་ཡོད་ཟེར་བྱས་ནས་ཞུས་ཤག་ཅིག་ལྷོ་ཊེ་རོན་དང་བོད་མིའི་བར་དུ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཆོས་དང་རིག་གཞུང་དང་དེ་འདྲའི་གི་ལོ་རྒྱུས་ཐོག་ནས་མ་འདྲ་བ་ཡིན་ན་ཡང་ད་ལྟའི་གི་ད་ཅིག་གྲངས་ཉུང་གི་གནས་སྟངས་འདི་འདྲ་བོ་རེད་ཟེར་ཡས་འདི་ཁོ་རང་ཚོ་ངོས་འཛིན་འདྲ་བོ་འདི་ག་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ད་རྩ་བའི་ཁོ་རང་ཚོ་གྲངས་ཉུང་མི་རིགས་ཡིན་ཙང་ཨི་ཊ་ལི་ས་ཁུལ་ནང་ལ་གྲངས་ཉུང་མི་རིགས་ཀྱི་དཀའ་ངལ་ག་རེ་ཡོད་པ། དཔལ་འབྱོར་དཀའ་ངལ་ག་རེ་བྱུང་ཡོད་མེད། ཆབ་སྲིད་ངོས་ནས་ག་རེ་བྱུང་ཡོད་མེད། སྐད་ཡིག་ངོས་ནས་ག་རེ་བྱུང་མེད། འདི་ཉམས་མྱོང་བསགས་ཡིན་ཙང་ང་ཚོ་བོད་མི་ཚོ་ལ་དཀའ་ངལ་འཕྲད་པ་འདི་ཁོ་རང་ཚོའི་གི་འདུག་སེ་མཉམ་རྒྱུའི་ངོས་ནས་ཅིག་རྒྱབ་ཆབ་སྲིད་ཡིན་ནའི་རེད། དཔལ་འབྱོར་ཐོག་ནས་ཡིན་ན་རེད། ང་ཚོ་ཡང་ཅིག་ཤེས་རིག་ངོས་ནས་ཡིན་ན་ལས་འགུལ་མང་པོ་ཅིག་སྤེལ་གནང་ཡོད། དེ་འདྲའི་ངོས་ནས་ཁོ་རང་ཚོ་རྒྱབ་སྐྱོར་ཞུ་ཡས་དེ་གལ་ཆེན་པོ་ཞེ་དྲག་བརྩིས་གནང་གི། ང་ཚོ་ཕ་ནས་སའུ་ཏི་རོལ་ནས་ཐོན་པའི་ཉི་མ་དེ་ལ་ཁོ་རང་ཚོའི་སློབ་གྲྭ་ཆེན་མོའི་གི་དགེ་རྒན་ཅིག་རྒྱ་གར་ལ་ཕར་ཕེབས་ནས་བདུན་གཅིག་རིང་ག་ལ་རྒྱ་གར་ང་རང་ཚོ་གཞུང་གི་ལས་བྱེད་པ་ཁག་ཅིག་ལ་ཟབ་སྦྱོང་བདུན་གཅིག་རིང་ག་འགོ་ཁྲིད་ཡོད་བཀའ་གནང་གི། དེ་ནས་བསོད་ནམས་བསམ་གྲུབ་ལགས། ད་ལྟ་ཅིག་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་ཅིག་གི་བོད་དོན་འཐབ་རྩོད་ཀྱི་ད་ཅིག་གི་ངོ་བོ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་ད་རང་སྐྱོང་ཐོབ་ཐབས་ཀྱི་འབད་བརྩོན་འདི་གནང་གི་ཡོད་པ་དེ་དང་། ད་ལྟ་ཅིག་གི་ཨི་ཊ་ལི་རང་སྐྱོང་ལྷོ་ཊེ་རོན་གྱི་ད་རང་སྐྱོང་གི་གནས་སྟངས་དང་ཁོ་རང་ཚོ་རང་སྐྱོང་སྲུང་སྐྱོབ་བྱེད་འདི་གཉིས་གཉིས་ག་རེ་ཟེར་དགོས་རེད། ངོ་བོ་འདྲ་པོ་ཅིག་ཡོད་པ་ཅིག་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གོང་དུ་གཟེངས་རྟགས་འདི་སྐོར་ལ་ཡང་འགྲེལ་བཤད་གནང་གི་ཡོད་པ་ཡིན་ན། འདི་ག་འདྲ་ཡིན་ན། ཁོ་ཚོས་ངོས་འཛིན་འདི་ག་འདྲ་གནང་གི་ཡོད་ན། གཟེངས་རྟགས་གཙོ་བོ་ཕུལ་དགོས་འདི་གོང་ས་མཆོག་ད་དགུང་ལོ་78ཕེབས་འགྲོ་ཡོད་རེད། འདས་པའི་འདི་ལོ་78ནང་ལ་བོད་པའི་གི་དཀའ་རྙོག་སེལ་ཡས་ཐོག་ལ་རྦད་དེ་དབུ་མའི་ལམ་ད་ག་ནང་བཞིན་ཞི་བདེ་ཐོག་ལ་ཕེབས་པ་དེ་ལ་ཁོ་རང་ཚོས་སྲུང་བརྩི་ཞུས་ན་ཡང་ད་ག་ནང་བཞིན་བོད་མི་ཚོས་ཀྱི་གོང་ས་མཆོག་བཀའ་སློབ་གསན་གནང་པ་འདི་ལ་ཁོ་རང་ཚོས་རྒྱབ་སྐྱོར་ཞུ་བའི་གི་བྱ་དགའ་དེ་ཕུལ་བ་ཡིན་ཞུ་གི་ཡིན། རྩ་བའི་གི་བྱ་དགའ་དེ་ཁོ་རང་ཚོས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཐོག་ལ་རྩོད་ལེན་བྱེད་མཁན་ཚོ་ལ་ངོས་འཛིན་དང་ནི་འདི་རྒྱབ་སྐྱོར་ཞུ་བའི་རྣམ་པ་ཅིག་རེད་ཤག་ལགས་སེ། དེ་ནས་ལྷོ་ཊེ་རོན་ནང་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་བཀའ་སློབ་གནང་བ་ནས་ཟུར་འདོན་བྱས་པའི་ང་ཚོའི་ཅིག་བརྙན་འཕྲིན་གྱི་དུམ་བུ་ཅིག་ཡོད། དེ་ཨ་ལས་རྣམ་པ་ཚོ་ལ་ཅིག་སྤྱན་བསྟར་ཞུ་གི་ཡིན། དེ་ཅིག་གཟིགས་རོགས་གནང་། དགོངས་དག་ང་ཚོས་ད་ལྟ་འདི་ཕལ་ཆེར་འདི་གློག་བརྙན་འདི་ཏག་ཏག་ལམ་སང་ཅིག་གྲ་སྒྲིག་བྱེད་ཐུབ་མ་སོང་ཙང་། ད་ལྟ་ཚེ་བསམ་གྲུབ་ལགས། ད་རེས་སྐྱབས་མགོན་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཅིག་ཨི་ཊ་ལི་གི་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཚུགས་ནས་ལོ་25འཁོར་བའི་དུས་ཆེན་དུས་ཚིགས་ཅིག་འཁེལ་བསྡད་ཀྱི་ཡོད་པ་འདྲ། སྐབས་དེ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཕལ་ཆེར་ཅིག་ཨི་ཊ་ལི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོ་མཇལ་ནས་བཀའ་སློབ་གནང་ཡོད་རེད། ད་ནང་བཞིན་མང་ཚོགས་བཀའ་སློབ་གནང་བའི་སྐབས་ལ་ཡ་གང་ལྟར་ཅིག་གང་ལྟར་ད་ནམ་རྒྱུན་ནས་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡས་དེ་ད་གང་ལྟར་བོད་དོན་ལ་ཡ་རྒྱབ་སྐྱོར་གནང་ཡས་དེ་བདེན་པ་ལ་ཡ་རྒྱབ་སྐྱོར་གནང་གི་ཡོད་པ་ཅིག་ངོས་འཛིན་གནང་གི་ཡོད། དེ་འདྲ་ཡིན་ཙང་ཅིག་བདེན་པའི་ནུས་པ་དེ་ག་དུས་ཡིན་ན་ཡང་བརྟན་པོ་དང་ནུས་པ་ཆེན་པོ་ཅིག་མུ་མཐུད་ནས་གནས་ཀྱི་རེད་ཅེས་དེ་འདྲ་ཅིག་བཀའ་སློབ་གནང་ཤག་ཨི་ཊ་ལི་གི་ནང་ལ་ཡ་སྤྱི་ཡོངས་ད་ལྟ་ལྷོ་ཊེ་རོན་ཙམ་མ་ཡིན་པ་ཨི་ཊ་ལི་རྒྱལ་ཡོངས་ནང་ལ་ཡ་ཅིག་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་དང་ཨ་ནི་བོད་དོན་དོ་སྣང་དང་དེ་ཚོའི་གནས་སྟངས་རུ་འདི་ག་འདྲ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་ལས་ཁུངས་ལ་བདུན་ཕྲག་ལ་ཐེངས་མ་གཅིག་གཉིས་སྐྱབས་མགོན་རིན་པོ་ཆེ་གདན་ཞུ་ཕུལ་མཁན་དེ་ཨི་ཊ་ལི་གཞུང་ད་གཞུང་ཞུ་ན་འགྲིག་གི་མ་རེད། མངའ་སྡེ་ཁྲོད་ག་སོགས་རེད། ཚོགས་པ་སྒེར་པ་མང་པོ་ཅིག་ནས་ཉིན་རེ་ཉིན་རེ་གདན་ཞུ་ཕུལ་མཁན་འདུག་ད་ག་ནང་བཞིན་གོང་ས་མཆོག་ལ་ཆིབས་བསྒྱུར་གནང་མ་ཐུབ་པ་ནས་ཁོ་རང་ཚོ་གི་མི་སེར་ཆེད་དུ་བྱ་དགའ་ཕུལ་བ། ཨི་ཊ་ལི་ང་ལོ་ལྔ་ད་ལྟ་དོན་གཅོད་གནང་བའི་སྐབས་དེར་ཨི་ཊ་ལི་ཆིབས་བསྒྱུར་ཐེངས་མ་བཞི་ང་གྲ་སྒྲིག་ཞུས་མྱོང་། སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་ང་ཚོས་ཁྱབ་བསྒྲགས་མ་བྱས་པ་ཡིན་ནའི་མི་མང་པོ་ཞེ་པོ་ཅིག་སྐུ་མདུན་ཕེབས་ལམ་དེ་བར་ཕེབས་དགོས་ཞུས་ནི། སྐྱབས་མགོན་རིན་པོ་ཆེ་ཚོགས་ཁང་ནང་ལ་ཆིབས་བསྒྱུར་གནང་པའི་སྐབས་དེ་ལ་ཁོ་རང་ཚོས་དངོས་གནས་ཁ་ཅིག་གིས་མིག་ཆུ་བཏང་གནང་གི། ཁ་ཅིག་ལག་པ་གཉིས་སྦྱར་ནས་སྨོན་ལམ་བསྐྱོན་པ། ནི་ད་རེས་ང་ག་རེ་དོ་སྣང་བྱུང་ཟེར་ན། ཁོ་རང་ཚོ་མང་པོ་ཅིག་ནས་ཁོ་རང་ཚོ་ཨི་ཊ་ལི་ཡན་སྐད་ཀྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར་ནས་ཁོ་རང་ཚོ་ཞུ་གི། དེ་འདྲ་ཡིན་ཙང་ངས་ཚོར་བ་འདི་ཅིག་ང་རང་ཚོ་བོད་པ་ཡིན་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགའ་ཚོར་དང་གུས་འདུད་གུས་ཞབས་དེ་ཚོ་ཆེན་པོ་ཞེ་དྲག་རེད་ཤག་ཞུ་བ་ཡིན། ག་དུས་ཡིན་ནའི་མི་མང་ང་ཅིག་མ་གཞི་དོ་སྣང་མང་ང་དང་མི་མང་ང་སྐྱབས་མགོན་རིན་པོ་ཆེ་མི་མང་བཀའ་སློབ་དེ་ཚོ་ཡིན་ནའི་མི་མང་ང་དང་མི་ཚོགས་ཁང་ནས་ཁེངས་པ་ཡིན་དུས་ཁོ་རང་ཚོ་དྲ་རྒྱའི་ནང་ལ་ཕར་རྒྱང་སྲིང་གནང་ཡ་འདི་འགོ་བཙུགས་པ་འདི་ཞེ་དྲག་ཐུགས་ཕན་གསོས་གནང་གི་འདུག་ཞུ་བ་ཡིན། ལགས་ལགས་སེ། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཅིག་ཨི་ཊ་ལི་གི་ཁུལ་གྱི་ཆིབས་བསྒྱུར་གྲུབ་པའི་རྗེས་ལ་ཡ་ཨ་ནི་སུད་སི་ལ་དུ་ཆིབས་བསྒྱུར་གནང་ཡོད་རེད། བྱས་ཙང་གང་ཤོད་ཙང་བློ་བཟང་ལགས་ངས་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་། སྐྱབས་མགོན་རིན་པོ་ཆེ་ད་ཨི་ཊ་ལི་གི་མཛད་འཆར་གྲུབ་པའི་རྗེས་ལ་ཡ་སུད་སི་ཆིབས་བསྒྱུར་གནང་ཡས་ཀྱི་གནད་དོན་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཙང་ནས་སུད་སི་ཁུལ་ལ་ཡ་ཅིག་བཞུགས་མཁན་བོད་མི་ཚོས་ད་རེས་སྐྱབས་མགོན་རིན་པོ་ཆེ་སུད་སི་ཆིབས་བསྒྱུར་གནང་ཡས་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། རེ་སྒུག་དང་ཨ་ནི་ཕེབས་བསུའི་གྲ་སྒྲིག་དང་ད་ག་ནང་བཞིན་ད་རེས་གནས་སྟངས་འདིའི་འོག་ནས་ཆིབས་བསྒྱུར་གནང་ཡས་དེ་ལ་ཡ་རྣམ་པ་ཚོས་ངོས་འཛིན་རེ་བ་ཅིག་ག་འདྲས་གནང་ཡོད་ན། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཅེས། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་སུའུ་ཙི་ལན་ལ་ཞབས་སོར་འཁོད་རྒྱུ་སྐབས་ལ་སྤྱིར་བཏང་སུའུ་ཙི་ལན་ནང་ཁུལ་ལིག་ཏེན་ཤི་ཊེན་མཉམ་པོ་ཚུད་ནས། སུའུ་ཙི་ལན་དང་ལིག་ཏེན་ཤི་ཊེན་མཉམ་པོ་ཚུད་ནས་མི་འབོར་སྟོང་ཕྲག་ལྔ་དྲུག་ཡོད་རེད། བྱས་ཙང་དེ་སུའུ་ཙི་ལན་ག་ཚོད་ཞབས་སོར་འཁོད་པ་ཡིན་ན་མི་མང་དེ་དེ་ལས་དོ་སྣང་ཆེ་དམིགས་བསལ་ཡོད་མ་རེད། དེ་ག་ཚོད་ཡིན་ན་ཨ་ནི་དེ་ལ་དཔེ་དོ་སྣང་དང་དཔེ་དགའ་ཚོར་དང་ཨ་ནི་དེ་འགན་སྣང་སྐྱེ་རྒྱུ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཕེབས་བསུ་ཞུ་རྒྱུ་དེ་དང་པོ་ཏོག་ཙམ་དཀའ་ངལ་འཕྲད་རེད། ག་རེ་ཞུས་ན་ཨ་ནི་ཅིག་གནམ་ཐང་དེ་ཆུང་ཆུང་ཅིག་ཡིན་ཙང་མི་མང་ཆ་ཚང་མར་བཅར་རྒྱུ་དེ་ཁག་པོ་ཞིག་བྱུང་ཡོད་རེད། ད་རུང་ཡིན་ན་གལ་ཆེ་ཤོས་དེ་ཨ་ནི་དཔེ་མཚོན་བཞག་ན་ཞག་མ་གཉིས་གསུང་ཆོས་ཞུ་རྒྱུ་དེ་དང་ཨ་ནི་ཞག་མ་གཉིས་པའི་རྗེས་ལ་ཨ་ནི་མི་མང་བཀའ་སློབ་ཞུ་རྒྱུ་དེའི་སྐབས་ལ་ཨ་ནི་ང་ཚོ་མངོན་གསལ་དོད་པོ་ག་རེ་ཆགས་ཟེར་ན། ད་ཕལ་ཆེར་སུད་སི་ལ་ཡོད་པའི་བོད་རིགས་མི་མང་ཡོད་པ་དེའི་ཕ་ག་དེ་ཉི་མ་དེའི་རྒྱ་གར་ཆགས་ནས་ཚོགས་ཁང་འདི་དགའ་རབ་ཁེངས་ཀྱི་འདུག་དེ་ལྟ་དུས་ཡིན་ན་ང་སྟོང་ཕྲག་ལྔ་ཡོད་རེད་ཟེར་ཞུ་གི་ཡོད་དེ། ངོ་མ་བྱས་ན་སྟོང་ཕྲག་ལྔ་ཚད་ཀྱི་མི་འདུག་སྟོང་ཕྲག་དྲུག་དེ་ཡོད་ས་རེད་ཞུ་འདོད་བྱུང་། ལགས་སེ། དེ་ནས་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས། ད་རེས་དཔེར་ན་སུད་སི་ལ་ཆིབས་བསྒྱུར་གནང་ཡས་ཀྱི་ནང་ད་མཛད་འཆར་གནད་འགག་ཆེ་ཤོས་གཅིག་དེ་གོང་དུ་ང་ཚོའི་གསར་འགྱུར་ནང་ལ་ཡ་སྙན་སྒྲོན་ཞུ་བ་ནས་བྱས་ནས་སུད་སི་གྲོས་ཚོགས་ལ་ཡ་གདན་འདྲེན་ཞུས་ནས་ཆིབས་བསྒྱུར་གནང་ཡས་དེ་རེད། ཕལ་ཆེར་འདུག་གསར་འགྱུར་ནང་ལ་ཐོན་ཡས་བྱས་པ་ཡིན་ན་སུད་སི་གྲོས་ཚོགས་ལ་ཡ་ད་རེས་ཕལ་ཆེར་གདན་འདྲེན་ཞུས་པ་དེ་གཅིག་བྱས་ན་ཐོག་མ་ཆགས་ཡོད་པ་འདྲ། རྣམ་པ་ཚོའི་ངོས་ནས་ད་ལྟ་སུད་སི་གྲོས་ཚོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ཡས་དེ་གནད་འགག་ག་འདྲ་ཞིག་ངོས་འཛིན་གནང་གི་ཡོད་ན། ད་ལྟ་གཙོ་བོ་འདི་ཚེ་བརྟན་བསམ་གྲུབ་ལགས་གསན་གྱི་ཡོད་ན། དགོངས་འགལ་མེད་པ་ཅིག་ང་ཚོ་འདི་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་ངས་བཀའ་འདྲི་ཞུས་པ་དེ་གསན་ཡོད་ན། ཨ་ལེ་ལགས་སེ། དེ་ནས་ཚེ་བརྟན་བསམ་གྲུབ་ལགས་ངས་བསྐྱར་དུ་བཀའ་འདྲི་ཞུ་གི་ཡིན། ཚེ་བརྟན་བསམ་གྲུབ་ལགས་ངས་དེ་གསན་གྱི་ཡོད་ན། ང་ཚོ་ཕལ་ཆེར་ཚེ་བརྟན་བསམ་གྲུབ་ལགས་ངས་དེ་ཕ་གིར་གསན་གནང་གི་ཡོད་ས་མ་རེད། གོ་གི་འདུག་ལགས་སེ། ཚེ་བརྟན་བསམ་གྲུབ་ལགས་ངས་ད་ལྟ་བཀའ་འདྲི་ཞུ་ཡས་དེ་ཡིན། ད་རེས་ཀྱི་ཆིབས་བསྒྱུར་ནང་གི་ད་ཅིག་གནས་ཚུལ་གལ་ཆེ་ཤོས་གཅིག་དེ་སུད་སི་གྲོས་ཚོགས་ལ་ཡ་ཆིབས་བསྒྱུར་གནང་ཡས་དེ་ཆགས་བསྡད་ཡོད་པ་འདྲ། བྱས་ཙང་ད་རེས་སུད་སི་གྲོས་ཚོགས་ལ་ཡ་ཆིབས་བསྒྱུར་གནང་ཡས་དེ་རྣམ་པ་ཚོའི་ངོས་ནས་ད་ཅིག་གནད་འགག་དང་གལ་ཆེའི་རང་བཞིན་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་ན། གོང་ས་མཆོག་ཡུ་རོབ་ལ་ཐོག་མར་ཆིབས་བསྒྱུར་ཕྱི་ལོ་1973་ལོ་ལ་ཆིབས་བསྒྱུར་གནང་བ་རེད། འདི་ཆིབས་བསྒྱུར་སྐབས་དེ་ལ་སུད་སི་ལ་ཆིབས་བསྒྱུར་གནང་བ་རེད། ད་རེས་ཆིབས་བསྒྱུར་འདི་ཐེངས་24་ཆགས་ཀྱི། དེ་འདྲ་ཡིན་ཙང་ད་རེས་ཆིབས་བསྒྱུར་དེ་ལ་གོང་ས་མཆོག་སུད་སི་གྲོས་ཚོགས་ཚོགས་གཙོ་ལྕམ་སྐུ་ཞབས་མ་ཡ་གྷ་རཱབ་ཀྱིས་གཞུང་འབྲེལ་གདན་ཞུ་ཕུལ་བ་འདི་ངས་ཆིབས་བསྒྱུར་ནས་གལ་ཆེ་ཤོས་ཆགས་བསྡད་ཡོད་བསམ་གི། ཉི་མ་དེ། དེ་རྒྱ་གཞུང་ནས་ཞེ་དྲག་དགག་བྱ་བྱས་ཤག་ཡིན་ནའི་གྲོས་ཚོགས་ཚོགས་གཙོ་དང་ཚོགས་གཙོ་ལས་ཁུངས་ནས་ཐོག་མ་ནས་འདི་ཁོ་རང་ཚོ་ཐག་གཅོད་གནང་བར་འདི་འགྱུར་བ་གང་ཡང་འགྲོ་ཡ་ཡོད་མ་རེད། ད་ག་རང་གནས་ཀྱི་རེད་ཟེར་ནས་སེམས་འཚབ་མ་གནང་ཁོ་རང་ཚོས་ལམ་སྟོན་གནང་སོང་། ཁོ་རང་ཚོ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་མཇལ་གནང་བའི་སྐབས་དེ་ལ་དངོས་གནས་སྤོབས་པ་མཐོ་པོ་དང་དགའ་བོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་འཚམས་འདྲི་ཞུས་པ། ད་ག་ནང་བཞིན་བཀའ་མོལ་ཞུས་པའི་སྐབས་དེ་ལ་ཁོ་རང་ཚོས་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་བོད་ལ་དུས་ཚོད་ཁག་པོ་ཅིག་སྐབས་ལ་ཁོ་རང་ཚོས་གྲོས་ཚོགས་ལ་སྐུ་མདུན་ ཆིབས་བསྒྱུར་གནང་པ་དེ་དང་ཁོ་རང་གདན་ཞུ་ཕུལ་དུས་དགའ་པོ་ཞེ་དྲག་བྱུང་། ནི་བོད་ལ་བསྡད་མཁན་བོད་མི་ཚོས་གོང་ས་མཆོག་དང་བཙན་བྱོལ་ལ་ཡོད་མཁན་བོད་མི་ཚོ་ལ་རེ་བ་ཞུ་གི་ཡོད་རེད། དེ་ལ་ཁོ་རང་ཚོས་ད་ལྟ་རྒྱབ་སྐྱོར་ཞུ་ཐུབ་པ་དེ་དགའ་པོ་ཞེ་དྲག་བྱུང་ཞེས་ཞུས། དོན་དག་འདི་ཚོ་གསུངས་པའི་སྐབས་དེར་ང་ཚོ་བའི་ནས་དངོས་གནས་སྤོབས་པ་དང་ཅིག་སེམས་ཤུགས་སྐྱེ་དགོས་པའི་ཆ་དེ་བཞག་བསམ་གྱི་ཡོད། ཨ་ནི་ཚེ་བསམ་གྲུབ་ལགས། ད་ལྟ་གྲོས་ཚོགས་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་དཔེར་ན་ད་ད་རེས་གྲོས་ཚོགས་ལ་ཆིབས་བསྒྱུར་གནང་ཡས་དེ་གཙོ་བོ་གཅིག་དེ་གྲོས་ཚོགས་ཀྱི་སྲིད་འཛིན་ག་རེ་ཚོགས་གཙོ་རང་གིས་ཆེད་མངགས་ཕེབས་ཏེ་ག་རེ་ཟེར་དགོས་རེད། གལ་ཆེན་པོའི་ཐོག་ནས་གདན་ཞུ་ལ་ཡ་མར་བཅར་གནང་བ་དང་། ད་ག་ནང་བཞིན་སྐབས་དེ་དུས་ད་ཅིག་བོད་མི་དང་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཟེར་མཁན་མང་པོ་ཞེ་པོ་ཅིག་གིས་གྲོས་ཚོགས་ཀྱི་ཕྱི་ལོགས་ལ་ཡ་སྒུག་ནས་འདུག་བྱས་གནང་ཡོད་པ་འདྲ། དེ་ཚོས་ཀྱིས་ད་ཅིག་སུད་སི་ནང་ལ་ཡ་ད་ཅིག་བོད་པའི་གནད་དོན་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། དོ་སྣང་དང་རྒྱབ་སྐྱོར་དང་དེའི་ཚད་དེ་རྣམ་པ་ཚོས་ངོས་འཛིན་དེ་ག་འདྲ་ཞིག་གནང་གི་ཡོད། འདི་ཅིག་བར་ལམ་ནས་འགྱུར་བ་ཕྱིན་པ་ཅིག་ངོས་འཛིན་གནང་གི་ཡོད་དང་ག་འདྲ་ཅིག་ན། སྐྱབས་མགོན་རིན་པོ་ཆེ་སུད་སི་གྲོས་ཚོགས་ནས་གཞུང་འབྲེལ་གདན་ཞུ་ཕུལ་བ་འདི་ངས་འགྱུར་བ་ཆེན་པོ་ཞེ་དྲག་རེད་ཞུ་ཡས་ཡིན། གྲོས་ཚོགས་ཚོགས་གཙོ་ནས་འདི་གསུངས་གནང་སོང་། གོང་ས་མཆོག་ལ་ཁོ་རང་ནས་གདན་ཞུ་ཕུལ་བ་དང་རྒྱང་སྲིང་གནང་། དེ་ནས་མི་མང་མང་པོ་ཅིག་ཁོ་རང་ལ་ཕྱག་བྲིས་ཕེབས་སོང་། ནི། གྲོས་ཚོགས་ཚོགས་གཙོ་ནས་གོང་ས་མཆོག་ཆིབས་བསྒྱུར་སྐབས་དེ་ལ་སུད་སི་ཆིབས་བསྒྱུར་སྐབས་ལ་གཞུང་འབྲེལ་གདན་ཞུ་ཕུལ་བ་འདི་ཁོ་རང་ཚོ་ནས་སུད་སི་མི་མང་ངོས་ནས་སྤོབས་པ་དང་ནི་ཁོ་རང་ལ་རྒྱབ་སྐྱོར་ཞུ་གི་ཡོད། ཁོ་རང་གྲོས་ཚོགས་ཚོགས་གཙོ་ནས་ག་རེ་བཀའ་གནང་སོང་ཟེར་ན། སྐྱབས་མགོན་རིན་པོ་ཆེ་སུད་སི་ལ་བོད་དོན་ཐོག་ལ་དོ་སྣང་ཆེན་པོ་ཡོད་རེད། སུད་སི་གི་མི་མང་བོད་དོན་ཐོག་ལ་རྒྱབ་སྐྱོར་ཡོད་རེད། གོང་ས་མཆོག་གྲོས་ཚོགས་ནང་ཆིབས་བསྒྱུར་གནང་བའི་གོང་ལ་ཕྱི་ལོགས་ལ་བོད་མིས་བོད་དོན་རྒྱབ་སྐྱོར་བྱེད་མཁན་སུད་སི་གི་མི་མང་མང་པོ་ཞེ་པོ་ཅིག་ཕེབས་སྒུག་ཞུ་བ་དེ་རྟགས་མཚན་གསལ་པོ་ཞེ་དྲག་རེད་ཟེར་ནས་ཁོ་རང་གིས་ཡར་ཞུས་གནང་སོང་། དེ་ནས་ཅིག་གང་ཤུལ་ཚང་རྒྱལ་མཚན་ལགས། ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ལྟ་གོང་དུ་ཚེ་བརྟན་བསམ་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ད་དཔེར་ན་ད་རེས་སུད་སི་ལ་ཡ་གྲོས་ཚོགས་ལ་ཡ་ད་རེས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་བ་ཐོག་མ་རེད། རྣམ་པ་སུད་སི་ནང་བཞུགས་མཁན་བོད་མི་མང་པོ་ཞེ་པོ་ཅིག་གཅིག་བྱས་ན་སུད་སི་གི་མི་སེར་ཡིན་སྲིད་པ་རེད། དེ་འདྲའི་གི་གནས་སྟངས་ཆགས་ནས་ཡིན་ནའི་སུད་སི་གཞུང་ལ་ཡ་ད་དཔེར་ན་བོད་པའི་གནད་དོན་ཐོག་ལ་ཡ་ད་ཅིག་གི་རྒྱབ་སྐྱོར་གནང་དགོས་ཡས་དང་། ལྷག་པར་དུ་དེ་རིང་ཁ་སང་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་རྣམ་པ་ཚོས་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་སྐུལ་སློང་དང་དེ་འདྲའི་གི་ཐོག་ལ་ཡ་ཤུགས་སྣོན་ཏན་ཏན་རྒྱག་གནང་གི་ཡོད་རྒྱུ་རེད། ཅིག་སུད་སི་ནང་བཞུགས་མཁན་བོད་མི་ཚོས་ད་ཅིག་སུད་སི་མི་སེར་ཡིན་པའི་ངོ་བོའི་ཆ་ནས་ད་རེས་ཅིག་སུད་སི་གྲོས་ཚོགས་ཀྱི་གནང་ཕྱོགས་འདི་རྣམ་པ་ཚོས་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་ན། དེ་ནང་བཞིན་སུད་སི་གཞུང་གི་གཞུང་འབྲེལ་མི་སྣ་ཚོ་ཡིན་ནའི་མ་འོངས་པ་ལ་དེ་འདྲ་གནང་དགོས་ཡ་ཅིག་ལ་རྣམ་པ་ཚོས་ཅིག་ལས་འགུལ་སྤེལ་ཡ་དེ་འདྲའི་གི་དགོངས་པ་རུ་ག་རེ་བཞེས་གནང་གི་ཡོད་ན། ལགས། ཐོག་མར་ད་ལྟ་ཅིག་སྐུ་ཚབ་དོན་གཅོད་སྐུ་ངོ་ཚེ་རིང་བསམ་གྲུབ་ལགས་གསུངས་པ་ནང་བཞིན་ངས་དངོས་གནས་ད་ལྟ་གྲོས་ཚོགས་ཚོགས་གཙོ་གིས་སྐྱབས་མགོན་རིན་པོ་ཆེ་སྣེ་ལེན་ཞུ་རྒྱུ་དེ་དེ་འདྲའི་དམིགས་བསལ་དངོས་གནས་ཡིན་གལ་ཆེ་བོ་ཅིག་ཆགས་རེད་བསམ་འདུག་གཅིག་བྱས། གཉིས་པ་སྔོན་མ་དེ་འདྲ་ཡིན་ན་ཡང་བཀའ་ཤག་གི་ད་ལྟ་ཅིག་བཀའ་བློན་ཁྲི་པ་གཅིག་གིས་དེ་འདྲའི་སྣེ་ལེན་ཞུས་བྱུང་ཡོད་རེད་སྔོན་མ། ད་སུ་ཡིན་ན་ད་དེང་སང་དུས་ཚོད་དེ་ལ་བོད་པའི་གི་གནས་ཚུལ་དེ་ཛ་དྲག་པོ་ཅིག་ཡོད་ཙང་ཨ་ནི་བོད་ནང་ཁུལ་དཔའ་བོ་དཔའ་མོ་གི་དཀའ་ངལ་འདི་འདྲ་ཡོད་པའི་སྐབས་ལ་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་གིས་སྣེ་ལེན་ཞུ་རྒྱུ་དེ་མ་འོངས་དུ་གོམ་པ་སྐྱེལ་རྒྱུ་དེ་ལ་ངས་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གི། དེ་སྤྱིར་བཏང་མ་འོངས་དུ་ཤུགས་རྒྱག་དེ་ཅིག་བོད་པའི་ཕྱོགས་ནས་ཤུགས་རྒྱག་དགོས་དང་དགོས། ད་ག་ནང་བཞིན་སུད་སི་ནང་ཁུལ་ཡིན་ན་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་གིས་སྣེ་ལེན་བྱེད་པ་དེ་ཡང་མ་འོངས་དུ་དེ་ཅིག་གཟིགས་ཕྱོགས་ཅིག་མ་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་སྣེ་ལེན་གནང་བ་དེ་ལ་ཨ་ནི་གཅིག་ལ་ག་རེ་ཁྱད་པར་འགྲོ་གི་རེད་ཞུས་པས་ན། ཨ་ནི་ད་ལྟ་དཔེ་བཞག་ན་སུད་སི་ནང་ཁུལ་ཡིན་ན་ཡང་སྐྱབས་བཅོལ་ལག་འཁྱེར་དཀའ་ངལ་འདི་འཕྲད་མཁན་འདྲ་ཡར་འདི་འདྲའི་ཐོག་ལ་ད་ཨ་ནི་བོད་པའི་གནས་ཚུལ་འདི་རྒྱལ་བ་རིན་པོ་ཆེ་ག་དུས་ཞབས་སོར་འཁོད་པས་ན་ཨ་ནི་ཁོ་རང་ཚོ་གི་གཞུང་གི་མཚན་ཐོག་ནས་སྣེ་ལེན་ཞུས་པས་ན་གཅིག་ག་དུས་ཡིན་ན་འདི་ཁྱད་པར་ཞིག་འགྲོ་གི་འདུག་བསམ་གྱི་འདུག་དེ་ཙང་དེ་འདྲའི་གི་ཐབས་ཤེས་དེ་ངེད་ཀྱི་པའི་ཐབས་ལམ་བཟང་པོ་ཅིག་དང་ང་རང་ཚོ་བོད་པའི་ཐོག་ནས་རྒྱབ་སྐྱོར་གནང་རྒྱུ་དང་མུ་མཐུད་ནས་ཕྱག་ལས་གནང་རྒྱུ་དེ་ཇི་ལྟར་བརྟན་པོ་ཆགས་རེད་བསམ་གྱི་འདུག་ལགས་སོ། དེ་ནས་གངས་ལྗོངས་བློ་བཟང་ལགས་དེ་རིང་མུ་མཐུད་ནས་འདི་བཀའ་འདྲི་ཞུ་ཐུབ་བྱུང་། དཔེར་ན་སྐྱབས་མགོན་རིན་པོ་ཆེ་སུད་སི་ལ་ཡ་ཆིབས་བསྒྱུར་གནང་ཡས་དེ་79ལོ་ལ་ཡ་ཕལ་ཆེར་73ལོ་ལ་ཐོག་མར་འདུག་ཅེས་ཞུ་གནང་ཤག་གོང་དུ་ད་ཚེ་བརྟན་བསམ་གྲུབ་ལགས་གསུངས་ནང་བཞིན་ཕལ་ཆེར་ད་20རྩ་གྲངས་ཅིག་ཆིབས་བསྒྱུར་གནང་ཡོད་རེད། འདས་པའི་ལོ་རྒྱུས་འདིའི་རིང་ལ་ཡ་ད་ཅིག་སུད་སི་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཅིག་སུད་སི་མི་མང་རེད། ལྷག་པར་དུ་སུད་སི་གི་གཞུང་འབྲེལ་མི་སྣ་ཚོས་ཀྱི་ད་ཅིག་ཆིབས་བསྒྱུར་སྐབས་ལ་ཡ་ད་ཅིག་མཐུན་འགྱུར་གནང་ཡས་ད་སྤྱི་བཏང་གི་འདི་ཆིབས་བསྒྱུར་གྱི་གནད་ཐོག་ལ་ཡ་འགྱུར་བ་ཆེ་ཤོས་རེད་པ་ཅིག་ཁྱེད་རང་དགོངས་པ་བྱས་ན་ག་རེ་རེད་ཕྱིན་སོང་དགོངས་ཀྱི་འདུག་ད་ལོ་ད་སྐབས་21འདས་ཕེབས་ཡ་རེད། ཨ་ནི་འདི་བར་ལ་ གཙོ་བོ་འགྱུར་བ་ག་རེ་ཕྱིན་ཡོད་རེད་ཞུས་པ་ཡིན་ན། ཐོག་མ་ཡིན་ན་ཅིག་བོད་པ་ཟེར་ཅིག་ཁོང་ཚོ་ཅིག་ཤ་ཤ་མགོ་ཚོས་ཡོད་མ་རེད། ད་དེ་རྒྱལ་བ་རིན་པོ་ཆེ་ག་དུས་དེ་ཞབས་སོར་འཁོད་པ་ཡིན་ན། ག་པར་ཞབས་སོར་འཁོད་པ་ཡིན་ན་འདི་སྐབས་ལ་ག་དུས་ཡིན་ན་བོད་པའི་གནས་ལུགས་ཀྱི་རྩ་བ་བོད་པ་གི་འཚེ་མེད་ལམ་དེ་དེ་ནི་རྒྱལ་བ་རིན་པོ་ཆེ་ཞི་བདེ་གི་དེད་དཔོན་གྱི་མཚན་འདི་དང་ཨ་ནི་དུས་སྤྱི་བཏང་བཀའ་སློབ་གནང་སྟངས་འདི་ཚོ་ཚང་མ་འདི་གི་འདི་གི་མི་ཚེ་འདི་སྤྱི་བཏང་འདི་ལ་དཔེ་དགའ་པོ་བྱེད་ཡ་རེད། ཨ་ནི་འདི་འདྲས་འདི་ཞིག་བཞག་ནས་ཨ་ནི་ག་ཚོད་རེད། ལོ་མང་པོ་ཅིག་འདི་འདྲས་བཟོ་ལྟ་འགྲོ་གི་ཡ་དེ་ཆབ་སྲིད་ཀྱི་འདུག་འདུག་འདུག་ལགས་སེ། ལགས་ལགས་སེ། འབྲེལ་བ་མ་ཕྱིན་པ་ཡིན་ན་མ་འོངས་དུ་ཡང་ལགས། ཁྱད་པར་བཞག་འགྲོ་གི་རེད་བསམ། ལགས་ལགས་སེ། དེ་ནས་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས། ད་ལྟ་ཅིག་ད་རེས་ཕ་གིའི་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་དཔེར་ན་ཅིག་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཀྱི་ཚོགས་ཆེན་ཅིག་ལ་ཆིབས་བསྒྱུར་གནང་ཤག་ད་ག་ནང་བཞིན་ཡང་ཚན་རིག་པ་ལྷན་རྒྱས་ལ་ཡང་ཅིག་བཀའ་མོལ་གནང་ཡས་ཀྱི་མཛད་འཆར་ཅིག་ཡོད་འདུག་སྐབས་དེ་དུས་ད་ག་ཟེར་དགོས་རེད། མཛད་འཆར་དེ་ཚོ་ནང་ལ་ཡང་མཉམ་ཞུགས་གནང་མཁན་སུ་སུ་ཡོད་ན། ཨ་ནི་ཅིག་མཛད་འཆར་དེ་གའི་གི་ཅིག་ཁོ་ཅིག་ག་རེ་ཟེར་དགོས་རེད། སྐབས་དེ་དུས་ཅིག་གནས་ཚུལ་གཙོ་བོ་ཤུགས་ཆེ་ཤོས་རུ་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཡིན་ནའི་རེད། ཚོགས་འདུ་དེ་ཚོའི་ངོ་བོ་རུ་ཅིག་ག་རེ་ཡིན་ན་ལགས། ད་གོང་ས་མཆོག་སུད་སི་ཆིབས་བསྒྱུར་གནང་དགོས་གཙོ་བོ་འདི་ནང་ཆོས་ཚོགས་འདུ་ནང་ཆོས་ཚོགས་པ་གཉིས་དང་རིག་གཞུང་ལྟེ་གནས་ཁག་ཅིག་ནས་གོང་ས་མཆོག་ཉི་མ་གཉིས་རིང་ཆོས་འབྲེལ་ཐོག་གདན་ཞུ་ཕུལ་གནང་ནས་ཆིབས་བསྒྱུར་གནང་བ་རེད། ཕྱི་ཟླ་4་པའི་ཚེས་13་དང་14་ཉིན་མི་8500་ལྷག་ཅིག་ཚོགས་ཁང་ནང་ལ་ཉི་མ་གཉིས་སྐྱབས་མགོན་གསུང་ཆོས་ཞུས་གནང་བ་རེད། 2005་ལ་གོང་ས་མཆོག་དེ་ཉི་མ་8་ཆིབས་བསྒྱུར་གནང་ནས་འཛུལ་རེད། འདི་སྐབས་དེ་ལ་གསུང་ཆོས་ཞུ་མཁན་མི་6000་ལྷག་ཙམ་ཞུས་ས་མ་རེད། འདི་ཡིན་ཙང་ད་རེས་2013་ཆིབས་བསྒྱུར་སྐབས་དེ་ལ་8500་ལྷག་ཚོགས་ཁང་བེད་ཁང་ད་ག་ནང་བཞིན་ཁོ་རང་ཚོ་སྐད་ཡིག་བསྒྱུར་གནང་ཡས་འདི་ཧྥེན་ཆི། ཇར་མན། ཨིན་ཇི། ཨི་ཊ་ལི་ཡན། སི་པེ་ནིཤ། ར་ཤི་ཡན། ད་ག་ནང་བཞིན་རྒྱང་སྲིང་ནང་ལ་ཐད་ཀར་ཧྥེན་ཆི། ཨི་ཊ་ལི་ཡན། སི་པེ་ནིཤ་དང་ར་ཤི་ཡན་ཐོག་ལ་བསྒྱུར་གནང་པ་འདི་ངས་ཅིག་ནང་དོན་ནང་ཆོས་ཐོག་ལ་ཡིན་ནའི་རེད། གོང་ས་མཆོག་གི་གསུང་ཆོས་དང་མི་མང་བཀའ་སློབ་ཚོ་ནང་དོ་སྣང་ཆེན་པོ་ཞེ་དྲག་ཕྱིན་པའི་གི་རྟགས་མཚན་གསལ་པོ་ཞེ་དྲག་རེད་ཞུ་ཡས་ཡིན། ལགས་སེ། དེ་ནས་ཚེ་བརྟན་བསམ་གྲུབ་ལགས། ད་ལྟ་ང་ཚོ་གསར་འགྱུར་ལེ་ཚན་ནང་ལ་གསུངས་པ་ནས་ཁ་སང་སྙན་སྒྲོན་ཞུས་པ་ནང་བྱས་ནས་ད་རེས་ཕ་གིའི་སྐྱབས་མགོན་ཆིབས་བསྒྱུར་གནང་བའི་སྐབས་དེ་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་གི་གཟེངས་རྟགས་དེ་འདུག་ཕུལ་ཤག་གཟེངས་རྟགས་ཕུལ་སའི་མི་དེ་གའི་དེ་ནང་ནས་ད་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་དང་སྐུ་སྒེར་གྱི་ཐུགས་འབྲེལ་ཡོད་པ་དེ་འདྲས་རེད། དེ་སྔ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་བསྡད་མཁན་ཡིན་ཙང་ནས་ཅིག་ཁོ་བདེན་པའི་སྒྲོན་མེ་གི་གཟེངས་རྟགས་ཕུལ་སའི་གི་མི་དེ་གའི་དེ་གི་བོད་པའི་དང་བོད་མི་དང་འབྲེལ་བ་ཚོ་ག་འདྲས་ཅིག་རེད། ཁོ་ཚོའི་གནད་འགག་རབ་ཅིག་ག་འདྲས་ཅིག་རེད། ད་ངའི་གནད་འགག་ཆེ་ཤོས་དེ་ང་རའི་ངོས་ནས་ཞུས་པ་ཡིན་ན་གནད་འགག་ཆེ་ཤོས་དེ་མི་སི་ཊར་རོ་བར་ཊི་ཕོར་ཌི་རེད་བསམ། སྐུ་ཞབས་ཁོ་རང་ཡིན་ནའི་ང་སྔོན་མ་ཨིང་ལན་དོན་གཅོད་ལ་ཕ་གིའི་ཕྱག་ལས་ཞུས་པའི་སྐབས་དེ་ལ་ང་ཚོ་འབྲེལ་བ་ཆེན་པོ་ཞེ་དྲག་ཡོད། ཁོ་རང་ཡིན་ནའི་དངོས་གནས་སྐུ་ལས་ཞེ་དྲག་བསྐྱོན་གནང་ཡོད་རེད། 50་ཐམ་པའི་ལོ་ལ་བོད་ལ་ཕེབས། 51་ལ་རྒྱ་མི་གིས་ཆབ་མདོ་ལ་དམག་བརྒྱབ་ཁོ་རང་འཛིན་བཟུང་བྱས་ནས་ལོ་མང་པོ་ཅིག་རྒྱ་མིའི་བཙོན་ཁང་ནང་བསྡད་པ་རེད། ཡིན་ནའི་ཁྱོད་རང་ནས་བོད་དོན་ཐོག་ལ་སེམས་ཤུགས་མ་ཆག་ནས་ཁོ་རང་ནས་བོད་དོན་ཐོག་ཞེ་དྲག་སྐུ་ལས་བསྐྱོན་གནང་བའི་ཕྱག་དེབ་ཅིག་བྲིས་གནང་ཡོད་རེད། 96་ལོ་ལ་གོང་ས་མཆོག་ཨིང་ལན་ལ་ཆིབས་བསྒྱུར་གནང་བའི་སྐབས་དེ་ལ་ཁོ་རང་རང་གིས་སྐུ་ལས་བསྐྱོན་ནས་དབྱིན་ཇི་གི་རྒྱལ་མོ་མཇལ་དུས་ཚོད་བཟོས་གནང་བ་རེད། དེ་འདྲ་ཡིན་ཙང་ཁོ་རང་རྒན་ཡོལ་ཐོབ་པ་ཡིན་ནའི་བོད་དོན་ཐོག་ལ་དངོས་གནས་བོད་གཞུང་དགའ་ལྡན་ཕོ་བྲང་གི་ལས་བྱེད་རྙིང་པ་ཅིག་ཡིན་པ་ནང་བཞིན་ཁོ་རང་འགན་འཁྱེར་ནས་ཕྱག་ལས་གནང་བ་དེ་ངས་དངོས་གནས་རྗེས་སུ་ཡི་རང་དང་ང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་བརྩི་གནང་དགོས་རེད་བསམ་གི། ཁ་སང་ཁོ་རང་དགུང་ལོ་70་ཕེབས་པ་ཡིན་ནའི་དེར་ཕེབས་པའི་སྐབས་ཁོ་རང་གི་ལམ་སང་ང་ངོ་ཤེས་སོང་། ང་ཚོ་སྔོན་མ་ཨིང་ལན་དོན་གཅོད་ནང་ལ་ཁོ་རང་རོགས་པ་གནང་ཡོད་ཙང་། གཉིས་པ་འདི་ད་ལྟ་ཨིན་ཇི་ནང་ལ་International Commission for Jurists རྒྱལ་སྤྱིའི་ཁྲིམས་དཔོན་ཚོགས་པ་ཁོ་རང་ཚོ་ཡིན་ནའི་བོད་ཀྱི་ཐོག་ལ་ཕྱག་དེབ་བོད་ཀྱི་ལོ་རྒྱུས་དང་ཁྲིམས་ཐོག་ངོས་ནས་ལོ་རྒྱུས་ཕྱག་དེབ་གསུམ་བཏོན་གནང་ཡོད། ད་ལྟ་ཡིན་ནའི་ཁོང་ཚོ་དོ་སྣང་ཆེན་པོ་ཞེ་དྲག་རེད། དེ་ནས་ང་ཚོ་དུས་ཚོད་ཁག་པོའི་སྐབས་ཅིག་ལ་སུད་སི་གཞུང་ནས་བོད་མི་1000་ཅིག་60་ཐམ་པའི་ལོ་ལ་ལེན་ཐག་གཅོད་གནང་པའི་སྐབས་དེ་ལ་སུད་སི་གི་རྒྱ་གྲམ་དམར་པོ་གི་འགན་བཞེས་པ་རེད། རྒྱ་གྲམ་དམར་པོ་གི་60་ཐམ་པའི་ལོ་གི་འགན་བཞེས་མཁན་གྱི་ལས་བྱེད་པ་ལྕམ་སྐུ་ཞབས་སིག་རེད་ཡོས་ཨན་ཁོ་རང་བན་ལ་བཞུགས་ཀྱི་ཡོད་རེད། ཁོ་རང་འདུག་ཅེས་ཁོང་ཚོ་གསུམ་ངའི་ཐད་ཀར་འབྲེལ་བ་ཡོད་པའི་ཅིག་ཡིན། ད་ག་ནང་བཞིན་འཇར་མ་ནི་གི་Professor Schwarz-Schilling ད་ག་ནང་བཞིན་ཧོ་ལན་ནས་Professor Van Booven ཁོ་རང་ཚོ་ལྔ་འདུག་བཅར་གནང་སོང་། Professor Schwarz-Schilling ཁོ་རང་གི་ནང་མི་མི་སྣ་བརྒྱད་ཅིག Robert Ford གི་མི་སྣ་བདུན་ཕེབས་གནང་ཤག་ སྐྱབས་མགོན་རིན་པོ་ཆེ་ཁོ་རང་ཚོ་བསྐྱར་དུ་ཐུག་ཐུབ་པ་དང་དགའ་པོ་ཞེ་དྲག་གནང་སོང་། ལྷག་པར་རོ་བར་ཕོར་ཌི་སྔས་མ་2004་ལ་ངས་ཅིག་ཞུས་པ་ཡིན་ན་2004་ཁོ་རང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་དེ་ལ་གྲོས་ཚོགས་ལ་ཕེབས་ཤག་ཨིང་ལན་གྲོས་ཚོགས་ལ། འདི་དུས་སྐུ་མདུན་ནས་ཁོ་རང་འདི་བཀའ་གནང་སོང་། ཁྱེད་རང་གཞུང་གི་ལས་བྱེད་པ་ཡིན་པ་ལ་ངས་ད་རེས་གོ་གནས་སྤར་ཡས་ཀྱི་སྐད་ཆ་གང་མེད། ཡིན་ནའི་དེ་ཁྱེད་རང་ལ་ངས་རྔན་པ་ཅིག་འཁྱེར་ཡོད་ཅེས་ཕྱག་རྟགས་ཅིག་མར་གསོལ་རས་གནང་སོང་། ཁོ་རང་སྐུ་མདུན་ནས་ཆེད་མངགས་མི་མང་པོ་ཅིག་བསྡུས་ནས་ཁོ་རང་ཚོ་གསུང་གནང་ནས་ངོ་ཤེས་གནང་པ་དེ་ཁོ་རང་ཞེ་པོ་དགའ་པོ་བྱུང་གནང་སོང་། ལགས་སེ། དེ་ནས་ཅིག་རེས་གཟའ་ཉི་མའི་ཉིན་མོ་དེ་ལ་ཡ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སུད་སི་ནང་ལ་ཡ་ཡོད་པའི་ཨ་ནི་བོད་མི་ཚོ་ལ་ཡ་དམིགས་བསལ་གྱི་བཀའ་སློབ་གནང་ཡོད་རེད། ཨ་ནི་བོད་མི་ཚོ་ལ་བཀའ་སློབ་གནང་བ་དེའི་ནང་ནས་དུམ་བུ་ཅིག་རྣམ་པ་ཚོ་ལ་ཡ་ང་ཚོས་གསན་གཟིགས་གནང་ཡ་ཆེད་དུ་སྙན་སྒྲོན་ཞུ་གི་ཡིན། སྔོན་ལ་འདི་ཅིག་གསན་གཟིགས་གནང་རོགས་གནང་། ད་སུད་སི་ལུང་པ་འདི་ང་ཚོ་བོད་མི་བཙན་བྱོལ་བ་ཆགས་བྱས་ཅིག་60 61 ཅིག་དེ་ཚོ་ཀུན་ཏུ་འགྲོ་བ་ནས་ད་ག་ད་ང་ཚོ་བོད་རབ་རེད། ད་བོད་མི་བཙན་བྱོལ་བ་དཀའ་ངལ་ཆེན་པོ་ཡོད་བསྡད་པའི་ཁ་ཐུག་ལ་ཡ་སུད་སི་ལུང་པ་དེ་ནས་ཨན་བོད་མི་སྟོང་ཕྲག་གཅིག་ག་ད་དེ་གཞིས་ཆགས་ལེན་བྱས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ད་ཨ་ད་བར་དུ་ད་ལོ་50་བརྒལ་བྱས་འགྲོ་བསྡད་ཀྱི་ཡོད་རེད། ཨན་ཁྱེད་རང་ཚོ་དེ་གཞིས་མི་ཚོ་ཆ་བཞག་ནས་ཅིག་བོད་པའི་དྲི་མ་མ་བརླག་བྱས་བྱས་ཁྱེད་རང་ཚོ་མུ་མཐུད་ད་བོད་མི་རིགས་སྐད་ཡིག་རེད། སོ་སོའི་རིག་གཞུང་རེད། མི་རིགས་ཅིག་ཤ་ཞེན་རེད། དེ་ཁྱེད་རང་ཚོ་ཡག་ཐག་ཆོད་ཟིན་བྱས་ཤ་ཡོང་བྱུང་ཤག་ད་ཨ་ད་ཁྱེད་རང་ཚོ་གྲས་ངས་མ་འདུག་ཨ། ད་སྤུ་གུ་ཆུང་ཆུང་ཆགས་བསྡད་ཡོད་རེད། ད་ཡང་མི་ཚེ་འདི་ཡར་ལོངས་བྱས་ད་འགན་འཁྱེར་མཁན་གྲས་བྱས་བྱས་ཞེ་དྲག་ཡག་པོ་བྱུང་ཤག་འདི་ག་རེ་ད་འདི་སྐོར་ལྟ་བ་ཡིན་ན། ང་ཚོ་མི་རིགས་གཅིག་གི་འཐབ་རྩོད་ཡིན་དུས་ཙང་ནས་མི་རབས་བརྗེ་འགྲོ་གི་རེད། རྒན་པ་རྫོགས་ཀྱི་རྫོགས་ཀྱི། ཨ་ནི་ཡང་གཞོན་པ་གཞུག་ཡར་མཐུད་ཀྱི་མཐུད་ཀྱི་བྱས་ནས་འདུག་སེ་འགྲོ་རྒྱུ་རེད། གངས་ལྗོངས་བློ་བཟང་ལགས། ད་ལྟ་གོང་དུ་ངས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕ་གིའི་རྣམ་པ་ཚོ་ད་ཅིག་སུད་སི་ཁུལ་བོད་མི་ཚོ་ལ་བཀའ་སློབ་གནང་བ་ནས་ཟུར་འདོན་ཅིག་ཞུས་པ་ཡིན། དང་པོ་དེ་ལ་ཡ་ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཕལ་ཆེར་རྣམ་པ་ཚོ་ལ་ཡ་ཕྱག་ཚོད་1་ལྷག་1་ཡས་མས་ཅིག་བཀའ་སློབ་གནང་ཡོད་པ་འདྲ། ཅིག་བཀའ་སློབ་ནང་ནས་ད་ཅིག་སུད་སི་ཁུལ་བོད་མི་ཚོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། སེམས་ལ་ཡ་ངེས་པར་དུ་བཞག་དགོས་ཡས་ཀྱི་བཀའ་སློབ་ད་གནད་འགག་ཆེ་ཤོས་རུ་ཅིག་ག་རེ་ཅིག་ངོས་འཛིན་གནང་གི་ཡོད་ན། ལགས། གཙོ་བོ་དོན་དག་ཅིག་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་དེ་གི་དཔེ་དངོས་གནས་ཡིན་ཅིག་མི་མང་མང་པོ་ཞིག་ནི་དཔེ་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་རེད་བསམ་གྱི་འདུག་འདི་སོ་སོ་ཚོར་བ་འདི་གལ་ཆེ་ཤོས་ཅིག་ངས་འདི་ངོས་ལེན་ཞུ་གི་ཡོད། ཨ་ནི་དེ་གི་བཀའ་སློབ་གནང་དེའི་ནང་ལ་སྡེ་ཚན་བཞི་འདྲ་པོ་ཅིག་འདི་འདྲ་དབྱེ་བ་ཕྱེ་བས་ན། གཙོ་བོ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་འདི་ཨ་ནི་གལ་ཆེ་པོ་ཡིན་པ་དང་། ཐབས་ལམ་འདི་ད་གཉིས་ཕན་ཐོག་ལ་ཨ་ནི་ཐབས་ལམ་ཅིག་ཡིན་བཀའ་གནང་ང་དང་། ད་ག་ནང་བཞིན་ཐབས་ལམ་འདི་བོད་མི་ས་ཡ་དྲུག་གི་དོན་ལ་ཐབས་ལམ་འདི་འཚོལ་དགོས་པའི་རྒྱུ་མཚན་གྱིས། ཐབས་ལམ་འདི་དེ་རིང་སང་ཉིན་དུས་ཚོད་ཐུང་ཐུང་ཅིག་ལ་ཐུགས་ཐག་གཅོད་པ་འདི་འདྲ་མེད། རྒྱུན་རིང་པོ་ཉམས་ཞིབ་གནང་ནས་ཐུགས་ཐག་གཅོད་པ་ཡིན། དེ་ཡིན་ཙང་འདི་དབུ་མའི་ལམ་འདི་གལ་ཆེ་པོ་གཅིག་གསུངས་སོང་། གཉིས་པ་དེ་ཆབ་སྲིད་ཀྱི་ལས་འགན་དེ་འདྲ་བར་དུ་པའི་སྐུ་ལས་བསྐྱོན་པ་དེ་དགུང་ལོ་16་ནས་76་བར་དུ་དགུང་ལོ་60་ཐམ་པ་ཆ་ཚང་གནང་ཡིན། ཨ་ནི་འདི་དང་ཨ་ནི་ཅིག་ད་ལོ་དགུང་ལོ་60་རྗེས་ལ་ཨ་ནི་ཆབ་སྲིད་ལས་འགན་དེ་ཨ་ནི་མང་གཙོ་རིང་ལུགས་ཀྱི་གཏམ་རྒྱུད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ལ་ལས་འགན་ཕར་ཕུལ་རྒྱུ་དེ་དང་གནང་རྒྱུ་དེ་ཨ་ནི་འདི་དང་ཨ་ནི་དུས་རིང་པོ་ཅིག་ཨ་ནི་དགོངས་པ་བཞེས་ནས་དེ་ཐབས་ལམ་དེ་གསར་པ་དེ་དགའ་པོ་ཞེ་དྲག་གནང་སོང་། ཨ་ནི་ག་ཚོད་རེད། མཉེས་པོ་ཞེ་དྲག་གནང་སོང་། དེ་ཡིན་ཙང་དེ་ཆབ་སྲིད་དེ་གི་ལས་འགན་མེད་པ་དང་ཨ་ནི་དེ་མང་གཙོ་རིང་ལུགས་བྱས་ནས་ཕར་ཕུལ་ཐུབ་པ་དེ། དེ་ནི་དེ་དཔེ་ཁོ་དུས་ཚོད་ཐུང་ཐུང་ཅིག་བཀའ་མོལ་མེད་པ་བྱས་རྒྱུན་རིང་པོ་ཐོག་ནས་འདི་ཐོག་ལ་བཀའ་གནང་སོང་། ཨ་ནི་གལ་ཆེ་ཤོས་ཅིག་ག་པར་བོད་མི་ག་པར་ཡོད་ན་ཨ་ནི་སོ་སོ་གི་བོད་སྐད་དང་བོད་ཡིག་དང་ཨ་ནི་སོ་སོ་གི་ནང་པའི་ཆོས་དང་དེ་ཚོ་དེ་བོད་པའི་གི་ལས་འགན་ཅིག་དང་བོད་པའི་གི་ཉར་དགོས་པའི་རྒྱུ་མཚན་དེ་མར་བཀའ་གསལ་པོ་ཞེ་དྲག་གནང་སོང་། ཨ་ནི་མཐའ་མ་ག་རེ་བཀའ་གནང་སོང་ཞུས་པ་ཡིན་ན། ཨ་ནི་བོད་པ་ག་པར་ཡིན་ན་ཨ་ནི་ཅིག་སོ་སོ་ཡ་རབས་སྤྱོད་བཟང་དང་བོད་པ་ཟེར་དུས་མི་ལ་བསྟན་ཆོག་དེ་འདྲ་བོད་དུ་ཡིན་ན་ག་དུས་ཡིན་ན་བོད་པ་ཟེར་དུས་མི་གིས་མཐོང་བཞག་ནས་ཨ་ནི་འདི་འདྲས་ཅིག་མི་གིས་འདི་འདྲས་ཟེར་གྱི་ཡོད་རེད། འདི་གཞི་བཞག་ནས་ཀྱི་མུ་མཐུད་ནས་ཡ་རབས་སྤྱོད་བཟང་དང་ཨ་ནི་སོ་སོ་གི་ས་གནས་ཁྲིམས་ཀྱི་ནི་ཨ་ནི་འདི་གི་ལས་འགུལ་རྩོམ་རྒྱུ་འདི་གལ་ཆེ་བོ་རེད་ཟེར། ད་ངས་འདི་འདྲ་ཟེར་བས་ན་འདི་དོན་ཚན་བཞི་ངས་ཀྱི་གྲུབ་པ་འདྲ་བྱས་ན་འདི་འདྲའི་འདྲ་བོ་ཅིག་བཀའ་གནང་སོང་ཞུ་ཡིན། ལགས་སོ། དེ་ནས་ཅིག་བློ་བཟང་ལགས། ད་ལྟ་གོང་མཚུངས་དང་བྱས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་ཡ་ད་ཅིག་མི་རབས་རྗེས་ནས་ད་ལྟ་ད་དེ་སྔ་སུད་སི་ཐོག་མར་ཕེབས་མཁན་གྱི་ད་རྣམ་པ་ཚོ་ར་བ་ཡིན་ན་ཅིག་དགུང་ལོ་གཞོན་གཞོན་བྱས་ནས་ཕེབས་པའི་སྐབས་དེ་གའི་དེ་རིང་ཁ་སང་སྤྱི་ཚོགས་ཀྱི་འགན་བཞེས་གནང་མཁན་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་མི་རབས་གསར་པ་མང་པོ་ཞེ་པོ་ཅིག་སུད་སི་ནང་སླེབས་ཡོད་དུས་ཙང་ནས་དེ་ཚོའི་ངོས་ནས་ཡིན་ནའི་ད་ཅིག་གི་བོད་མིའི་རང་གཤིས་ལ་ཡོད་བསྡད་པའི་ཡ་རབས་བཟང་སྤྱོད་ཀྱི་ཡོད་རེད། འདི་མུ་མཐུད་ནས་ཉར་དགོས་ཡས་དང་འདི་མ་བྱས་པ་བྱས་ད་ཅིག་གང་ལྟར་བོད་མིའི་གི་སེམས་ཤེས་སོགས་དེ་འདྲས་བྱས་ན་ཡག་པོ་ཡོད་མ་རེད་ཅེས་དེ་འདྲས་ཅིག་བཀའ་སློབ་ཕེབས་ཤག་དེ་འདྲའི་བརྒྱུད་ནས་རྣམ་པ་ཚོ་དཔེར་ན་ད་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ད་ག་ནང་བཞིན་རྒྱུན་ལས་རྣམ་པ་རེད། ཨ་ནི་རྣམ་པ་ཚོ་གཅིག་གི་བོད་མིའི་དབུ་ཁྲིད་གནང་མཁན་ཚོས་མ་འོངས་པ་ལ་ད་ཅིག་སུད་སི་ནང་ལ་བོད་མིའི་གི་ཡ་རབས་བཟང་སྤྱོད་དེ་གས་དེ་མུ་མཐུད་ནས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་བྱས་ནས་ཅིག་རྩ་འཛིན་དང་ཉར་ཚགས་གནང་ཡ་ལ་རྣམ་པ་ཚོ་ལ་ལས་འགན་ག་རེ་ཡོད་རེད་དགོངས་ཀྱི་ཡོད་ན། ཐོག་མ་དེ་ཁྱེད་རང་གིས་ད་གིན་གསུངས་པ་ནང་བཞིན། ཁ་སང་རྒྱལ་བ་རིན་པོ་ཆེས་བཀའ་གནང་སོང་། དེ་ཡིན་ཙང་དཔེ་བཞག་ན་ང་ཚོ་གྲས་གཞོན་གཞོན་རེད་ཟེར་བདེན་པ་རེད། དཔེ་བཞག་ན་ང་འདྲ་པོ་བྱས་ན་ལོ་11སུད་སི་ལན་བསྡད་ཆོག་ཨ་ནི་དེ་ད་ལྟ་བར་དུ་ད་དེའི་ལོ་60ཆགས་ཀྱི་ཡོད་རེད། དེ་ཟེར་དུས་འདི་བར་དུ་ལ་ཚང་མ་བསྡོམས་ནས་ལོ་34ཚོ་ག་པར་ཡིན་ན་ཞབས་ཕྱི་ཞུས་འདུག་ད་འདི་བཀའ་གནང་གི་ཡོད་རེད། འདི་ང་ནང་བཞིན་དེ་འདྲ་མང་པོ་ཡོད་རེད། དེ་ཡིན་ཙང་འདི་གཅིག་བྱས། གཉིས་པ་དེ་ཨ་ནི། མ་འོངས་དུ་ཁོ་སྒྲིག་འཛུགས་དེ་བརྟན་པོ་བཟོ་རྒྱུ་དང་ཡ་རབས་སྤྱོད་བཟང་བསྡད་རྒྱུ་དང་བོད་པའི་གི་སྒྲིག་འཛུགས་དེ་ཡང་དག་པའི་སྒྲིག་འཛུགས་དང་ཨ་ནི་དཀའ་རྙོག་མེད་པ་བཟོ་རྒྱུ་དེ་ལ་ངས་ཀྱི་དེ་འདྲ་བལྟས་པས་ན་གཙོ་བོ་གལ་ཆེ་ཤོས་དེ་རྗེས་འཇུག་ཡིན་ན་སྔས་མ་འཇོག་གནང་མཁན་ཡིན་ན་འདི་ཚོ་མཉམ་རུབ་ཐོག་ནས་ལས་འགན་རྩོམ་རྒྱུ་དང་ཁོ་རང་ཚོ་ཚོགས་ཆུང་སྒྲིག་འཛུགས་ནང་ལོགས་ལ་འཛུལ་ནས། ཨ་ནི་དང་བླངས་དཔྱ་ཁྲལ་ཕུལ་རྒྱུ་དང་བོད་པའི་གི་ད་ལྟ་ཅིག་ས་གནས་གྲོས་ཚོགས་བྱས་འདིའི་གི་ཚོགས་མི་ཆགས་རྒྱུ་དང་ད་ག་ནང་བཞིན་ས་གནས་ཚོགས་ཆུང་ནང་ལ་འཛུལ་རྒྱུ་དང་ང་རང་ཚོ་མཉམ་རུབ་ཐོག་ནས་ལས་འགན་བསྒྲུབས་ནས་བོད་པ་ཟེར་དུས་བོད་པ་སྔས་མ་རྙིང་པ་གཅིག་པོ་མེད་པ་བྱས། དེང་སང་རྗེས་འཇུག་དང་རྙིང་པ་དེ་ཚོ་མཉམ་རུབ་ཐོག་ནས་ལས་འགན་རྩོམ་རྒྱུ་དེ་ངས་གལ་ཆེ་པོ་རེད་བསམ་གྱི་འདུག་འདི་ཡོད་པ་ཡིན་ན་ཨ་ནི་བོད་པ་བོད་པ་ཕར་ཚུར་གྲོས་བསྡུར་གནང་རྒྱུ་དང་ཨ་ནི་གཅིག་གི་གོ་བརྡ་སྤེལ་རྒྱུ་འདི་ཚོ་ལ་ངས་ཕུགས་རིང་པོ་བསམ་བློ་ཞིག་བཏང་ན་འདི་གནད་འགག་ཆེ་པོ་ཞིག་མཐོང་གི་འདུག་ཞུ་གི་ཡིན། ལགས་སོ། དེ་ནས་བློ་བཟང་ལགས། ད་དཔེར་ན་ཅིག་གི་རྣམ་པ་ཚོ་ཐོག་མ་ཅིག་གི་སུད་སི་ལ་ཡ་གཞིས་ཆགས་ཕེབས་མཁན་གྲས་རེད། ཨ་ནི་ག་རེ་ཟེར་དགོས་རེད། ད་བར་ལམ་སུད་སི་ཁུལ་ལ་ཡ་ད་ཅིག་གི་རྒྱ་གར་བལ་ཡུལ་དང་ད་བོད་ནས་ཚུར་ཐད་ཀར་ཕེབས་མཁན་དེ་འདྲས་ད་གང་ལྟར་བོད་མིའི་གྲངས་འབོར་དེ་ཞེ་པོ་ཅིག་མང་དུ་ཕྱིན་ཡོད་ཙང་ནས། སུད་སི་ནང་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡ་ད་ཅིག་འགྱུར་འགྲོས་ཆེ་ཤོས་འདྲ་པོ་ཅིག་ག་རེ་ཕྱིན་ཡོད་ན། འགྱུར་འགྲོས་དེ་ལ་གཞིགས་པའི་རྣམ་པ་ཚོ་ད་ལས་ཀྱི་སྣེ་མོ་གཏོགས་པའི་རྣམ་པ་ཚོ་ཡིན་ན་ཅིག་བོད་པའི་ད་ལྟ་ཁོང་ཚོ་གསུངས་ནང་བཞིན་བོད་པའི་སྒྲིག་འཛུགས་དང་དེ་གས་དེ་སྲ་བརྟན་གནས་ཡས་དང་དེ་ཚོ་ལ་ཡ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དགོངས་དོན་གཞིར་བཟུང་ཅིག་ལག་ལེན་འཁེལ་ཐུབ་ཡས་དང་དེ་ཚོ་ལ་རྣམ་པ་ཚོ་འགན་ག་འདྲ་ཡོད་རེད་དགོངས་ཀྱི་འདུག་ངས་དེ་འདྲ་བལྟས་ཡོད་ན་གཙོ་བོ་བོད་མི་སུ་ཡིན་ན་སོ་སོ་སོ་མི་རེ་ངོ་རེ་སོ་སོ་སོ་ལས་འགན་སྦྱར། ད་དེ་དཔེ་བཞག་ན་དེང་སང་རྗེས་འཇུག་ཡག་རེད། ཁོ་རང་ཚོ་ད་ལྟ་ཅིག་ཨིན་ཇི་དང་བོད་སྐད་དེ་ཡོད་དུ་ཡོད། ཨ་ནི་ད་རུང་ཡིན་ན་འདི་ས་གནས་དེ་གི་གནས་ཚུལ་ཚོ་ཡག་པོ་ཞིག་མཁྱེན་གྱི་མེད་ཙང་ང་རང་ཚོ་སྔས་མ་འཇོན་གནང་མཁན་འདི་ཚོ་གི་ཕར་གོ་བརྡ་སྤེལ་རྒྱུ་དང་ད་ག་ནང་བཞིན་ཡང་རྗེས་ལ་ཕེབས་རྒྱུ་འདི་ཚོ་ཁོང་ཚོ་ཡང་ང་རང་ཚོ་གི་ཅིག་གི་བོད་ཡིག་དང་བོད་སྐད་ཐོག་ནས་མཁྱེན་མཁན་བདག་པོ་འདི་འདྲ་མང་པོ་འདུག་བ། དེ་ཡིན་ཙང་འདི་འདྲས་ཕར་ཚུར་གོ་བསྡུར་གནང་གིན་གནང་གིན་ཐབས་ལམ་ཕྱོགས་གཉིས་ཆ་ལ་ཚ་གི་ཚ་གི་མཉམ་རུབ་ཐོག་ནས་རྡོག་རྩ་གཅིག་སྒྲིལ་ཐོག་ནས་གོམ་པ་བསྐྱོད་ན་ངས་ཀྱིས་འདི་འདྲས་ཟེར་ན་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཉིན་ལྔའི་སུད་སི་མཛད་འཆར་ཁག་ད་རེས་འདུག་བྱས་གྲུབ་ནས་དབྱིན་ཇི་ལུང་པར་ཕར་ཆིབས་ཞལ་འདུག་བསྒྱུར་བ་རེད། སྐྱབས་མགོན་རིན་པོ་ཆེ་ད་ཕྱི་རྒྱལ་ཡུལ་གྲུ་ཁག་འདི་བ་ཆིབས་བསྒྱུར་གནང་དུས་ཙང་ནས་ག་དུས་ཡིན་ནའི་ད་ཅིག་ད་རེས་ཡིན་ན་དཔེར་ན་སུད་སི་གྲོས་ཚོགས་ཀྱི་ཡར་ཕེབས་བསུ་སྣེ་ལེན་ཞུས་ནས་གང་ལྟར་གྲོས་ཚོགས་འཐུས་མི་ཚོ་མཇལ་འཕྲད་གནང་བ་དང་དེ་འདྲའི་ཐོག་ནས་རེད། ད་ནང་བཞིན་ཡུལ་མི་དང་དེ་འདྲ་ལ་ད་ཅིག་ནང་ཆོས་ངོ་སྤྲོད་དང་འབྲེལ་བའི་བཀའ་སློབ་གནང་ཡས་དང་འབྲེལ་གང་ལྟར་དེ་ཚོའི་བརྒྱུད་ནས་བོད་དོན་ཐོག་ལ་ཡ་ད་ཅིག་མ་འོངས་པར་རྣམ་པ་ཚོ་དཔེར་ན་སྐུ་ཚབ་དོན་གཅོད་ཡིན་ན་ཅིག་མཇུག་སྐྱོང་གནང་ཡས་ཀྱི་ལས་དོན་དེ་འདྲའི་ཏན་ཏན་མང་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་ཅིག་ད་རེས་ཆིབས་བསྒྱུར་དེ་ནས་དཔེར་ན་ཅིག་སྐུ་ཚབ་དོན་གཅོད་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་མཇུག་སྐྱོང་གནང་དགོས་ཡས་ཀྱི་ལས་དོན་གལ་ཆེ་ག་རེ་ག་རེ་ཅིག་བྱུང་སོང་དགོངས་ཀྱི་ཡོད་ན། རེད། སུད་སི་གྲོས་ཚོགས་ནང་ལ་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་རུ་ཞེ་དྲག་ཕྱིན་ཡོད་རེད། ངས་དཔེ་མཚོན་ཞུས་པ་ཡིན་ན། གོང་ས་མཆོག་གྲོས་ཚོགས་ཚོགས་གཙོ་མཇལ་འཕྲད་ཀྱི་རྗེས་ལ་གྲོས་ཚོགས་ལ་གཟིགས་སྐོར་ཅིག་གདན་འདྲེན་ཞུས་གནང་སོང་། འདི་གྲུབ་པ་དང་གྲོས་ཚོགས་ཚོགས་མི་མང་པོ་ཅིག་ཁོ་རང་ཚོ་ཕ་གིར་སྐྱབས་མགོན་རིན་པོ་ཆེ་ཕེབས་སྒུག་ཞུས་ནས་སྐུ་མདུན་གྲོས་ཚོགས་ཚོགས་གཙོ་ནས་ཁོ་རང་ཚོ་ངོ་སྤྲོད་ཞུས་གནང་སོང་། འདི་གྲུབ་པ་དང་གྲོས་ཚོགས་ནང་ལ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ཁོ་རང་ཚོ་མི་སྣ་23ཕེབས་ནས་སྐུ་མདུན་མཇལ་འཕྲད་གནང་པ། འདི་གྲུབ་པ་དང་གསར་འགོད་གསལ་བསྒྲགས་ཅིག་ལ། གསར་འགོད་གསལ་བསྒྲགས་ཤིག་གནང་པ་རེད། གསར་འགོད་པའི་མཇལ་འཕྲད་ཅིག་ཕར་འདྲི་གནང་པ་རེད། དེ་གྲོས་ཚོགས་ཀྱི་མི་སྣ་བདུན་ཅིག་ཕེབས་ཡོད་རེད། ཁོ་རང་བདུན་ཆ་ཆབ་སྲིད་ཚོགས་པ་བདུན་ནས་ཚང་མས་ཀྱི་བོད་དོན་ཐོག་ལ་སེམས་འཚབ་དང་ལས་དོན་མ་འདྲ་བའི་སྒང་ལ་སེམས་འཚབ་ཞུས་པ་དང་། ད་ག་ནང་བཞིན་རྒྱབ་སྐྱོར་དེ་ཚོ་ངས་ང་ཚོ་མུ་མཐུད་ནས་ཤུགས་ཆེ་རུ་གཏང་དགོས་དེ་ང་ཚོའི་ལས་འགན་ཆེ་ཤོས་ཆགས་བསྡད་ཡོད་རེད་བསམ་གི། ལགས་སོ། དེ་ནས་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ནས་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། དང་པོ་དེ་ང་ཚོ་རྡ་རམ་ས་ལ་ནས་བློ་བཟང་ལགས་ཀྱིས་ཞལ་པར་གནང་གི་འདུག་ཨ་ནི་ད་ག་ནང་བཞིན་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཞལ་པར་གནང་གི་འདུག་རྣམ་པ་གཉིས་བཀའ་འདྲི་གནང་ཡས་དེ་མུ་མཐུད་ནས་གསུང་རོགས་གནང་། དང་པོ་བློ་བཟང་ལགས་གསུང་རོགས་གནང་། དེ་ནས་ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ལགས་སོ་ལགས་སོ། ཀུན་དགའ་ལགས། ལགས་གསུང་རོགས་གནང་། ཀུན་དགའ་ལགས་རང་ཡིན་ལགས། དེ་ཡིན། མི་དྲི་བ་དེ་ཀུན་དགའ་ལགས་ནས་ལན་ཞིག་གནང་རོགས་གནང་། ད་ལྟ་དེ་ང་ཚོ་སྲིད་སྐྱོང་ལ་ཨ་ནི་པར་སུད་སི་ལས་དོན་དེ་ཚོ་ཕེབས་རེད། དེ་ཡིན། ཨ་ནི་གནས་ཚུལ་དེ་ཅི་རེད་དེ་གསང་གི་མི་འདུག་དེ་ག་རེ་ཡིན་ན་ཀུན་དགའ་ལགས་ལན་ཞིག་རོགས་གནང་། ཐུགས་རྗེ་གནང་། ཁྱེད་རང་འདི་ག་རེ་གསུང་གི་གསལ་པོ་ཞིག་གོ་མ་སོང་། གཅིག་གསུང་རོགས་གནང་། འདི་སྐུ་ངོ་དོན་གཅོད་ལ་ཡང་བཀའ་འདྲི་གནང་གི་ཡོད་ན་ག་རེ། ལགས་སོ། གོ་གི་མེད་པ་ཅིག་དོན་གཅོད་ལ། སྐུ་ངོ་དོན་གཅོད་ད་ལྟ་བཞུགས་མི་འདུག་བྱས་ཙང་ཚེ་དབང་དཔལ་འབྱོར་ལ་གསུང་རོགས་གནང་། སྲིད་སྐྱོང་མཆོག་དེ། ཚེ་དབང་དཔལ་འབྱོར་ལ་གསུང་རོགས་གནང་། ཨ་ནི་ངས་ད་ལྟ་དེ་སྐུ་ངོ་སྐུ་ཚབ་དོན་གཅོད་ཚེ་རིང་བསམ་གྲུབ་ལ་བཀའ་འདྲི་ཞུ་ཡས་ཡིན། ཨ་ནི་ད་རིང་ཨ་ནི་ཁོང་ཅིག་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་སུད་སི་གི་ཨ་ནི་ཁོང་ཅིག་གྲོས་ཚོགས་ཀྱི་ཨ་ནི་གདན་འདྲེན་ཞུས་བྱས་ནས་ཨ་ནི་འགྱུར་བ་དང་མ་སོང་ན་ཤུགས་ཆེན་པོ་ཞིག་ཨ་ནི་ཁོང་བྱུང་བ་རེད། དེ་སྔ་བྱུང་མ་མྱོང་བ་ཅིག་དེ་འདྲ་ཡིན་དུས་ད་མ་འོངས་པ་དེ་ལས་ལྷག་པ་ཅིག་ཨ་ནི་ཁོང་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་ཡོང་ཡ་ལ་བཙན་བྱོལ་སྒྲིག་འཛུགས་ངོས་ནས་ལས་འགན་ག་རེ་བྱེད་དགོས་ཡོད་པ་དང་། ཨ་ནི་སུད་སི་མི་མང་ནས་ཨ་ནི་ཁོང་ལས་འགན་ག་རེ་བྱེད་དགོས་ཀྱི་ཡོད་མེད་དེའི་ཐོག་ལ་བཀའ་སློབ་ཅིག་བྱས། ཨ་ནི་གཉིས་ཀ་ནས་ཨ་རི་ལ་དཔེ་བཀའ་ན་ད་ལོ་གཅིག་ལ་ཨ་ནི་ཁོང་གིས་སོ་སོའི་གྲོས་ཚོགས་ལ་ཨ་ནི་ཁོང་ཞུ་གཏུག་བྱེད་ཡ་གི་དུས་ཚོད་ཞུ་བ་རེད། དེ་ནང་བཞིན་གྱི་སུད་སི་མི་མང་ནས་སུད་སི་ཨ་ནི་ཁོང་གི་མི་སེར་ཡིན་མཁན་ཚོས་ཨ་ནི་སུད་སི་ཨ་ནི་གྲོས་ཚོགས་དང་ཚོ་ལ་ཨ་ནི་ཁོང་གིས་བོད་དོན་ལ་རྒྱབ་སྐྱོར་ཡོང་ཡ་གི་ཨ་ནི་ཁོང་གིས་ཡ་འབོད་སྐུལ་ཞུ་ཡ་གི་དེ་འདྲའི་ལུགས་སྲོལ་ཡོད་རེད་དང་ཡོད་མ་རེད། ཡོད་པ་ཡིན་ན་ཨ་ནི་ཁོང་དེའི་དོན་དག་ག་འདྲ་ཞིག་འགྲུབ་ཡོད་རེད་ཟེར་ནས་དེ་འདྲ་ཞིག་བཀའ་འདྲི་ཞུ་ཡ་ཡིན་ལགས། ལགས་སོ། ཚེ་བརྟན་བསམ་གྲུབ་ལགས། ཕལ་ཆེར་དོན་ཚན་གསུམ་ཞིག་འདུག་དེ་ཞིག་བཀའ་གནང་རོགས་གནང་། སྙིང་བསྡུས་བྱས་ནས། ད་ངས་དོན་ཚན་གསུམ་ཚང་མ་ངས་མ་གསུངས། ངས་དང་པོ་འདི་ཞུ་ཡ་ཡིན། ལོ་གཉིས་གོང་ལ་སུད་སི་གི་གྲོས་ཚོགས་འོས་འདེམས་གནང་བ་རེད། འོས་འདེམས་གནང་མཁན་ཁོངས་ལ་ང་ཚོ་ས་གནས་ལ་ཡོད་པའི་གི་གཞུང་འབྲེལ་ཚོགས་པ་དང་གཞུང་འབྲེལ་མེད་པའི་ཚོགས་པ་ཚོ་ང་ཚོ་གཅིག་འཛོམས་གནང་ནས་ནི་འོས་འདེམས་ནང་ལ་ཞུགས་མཁན་ཁོ་རང་ཚོ་ལ་བོད་དོན་ཐོག་ལ་རྒྱབ་སྐྱོར་ཞུ་བའི་ཐོག་ལས་ཀ་ག་རེ་སྤེལ་དགོས་མིན་ང་ཚོ་ཉི་མ་གཅིག་ཟབ་སྦྱོང་ཚོགས་པ་རེད། འདིའི་རྗེས་ལ་ཚོགས་པ་ནང་ཁུལ་ལས་འགུལ་སྤེལ་ནས། སུད་སི་གྲོས་ཚོགས་ནང་ལ་འོས་འདེམས་གནང་མཁན་ཚང་མ་ལ་ང་ཚོས་དྲ་རྒྱ་བརྒྱུད་ནས་ཕྱག་བྲིས་ཕུལ་གནང་བ་རེད། བོད་དོན་གནས་ཚུལ་ཁོ་རང་ཚོ་མཁྱེན་ཐོག་ལ་ད་ག་ནང་བཞིན་བོད་དོན་གནས་ཚུལ་རྒྱབ་སྐྱོར་གནང་རོགས་གནང་། འོས་འདེམས་ཚར་བའི་རྗེས་ལ་ཐོབ་མཁན་ཚོ་ལ་ང་ཚོས་བསྐྱར་དུ་འབྲེལ་བ་ཞུས་ནས་ཁོ་རང་ཚོ་ཐོབ་པ་དེ་ལ་འཚམས་འདྲི་ཞུས་པ་དང་། ད་ག་ནང་བཞིན་བོད་ལ་གནས་ཚུལ་ཛ་དྲག་པོ་ཡོད་པ་དང་བོད་དོན་སུད་སི་གི་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་པ་དེ་ལ་ཁོ་རང་ཚོ་མཉམ་ཞུགས་གནང་རོགས་གནང་ང་ཚོས་ཞུས་ཙང་། དེ་ནས་དུས་ཚོད་ཐུང་ཐུང་ནང་ལ་ང་ཚོས་སུད་སི་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་མགྱོགས་པོ་ཞེ་དྲག་བཙུགས་ཐུབ་པ་རེད། བཙུགས་ཐུབ་པ་མ་ཟད་གྲངས་ཀ་དེ་མང་རུ་ཞེ་དྲག་ཕྱིན་བསྡད་ཡོད། ད་དེའི་ལས་འགུལ་འདི་ང་ཚོ་མུ་མཐུད་གནང་དགོས་ཀྱི་རེད། མ་གཞི་གཞན་སྐྱབས་མགོན་རིན་པོ་ཆེ་གྲོས་ཚོགས་ལ་ཉི་མ་གཅིག་གཞུང་འབྲེལ་གདན་ཞུ་ཕུལ་ནས་སང་ཉིན་ལས་དོན་གཞན་དག་སྒྲུབ་དགོས་རེད་ཟེར་ཏེ་ཁག་པོ་ཞེ་དྲག་རེད་ཞེས་ངའི་ངོས་ནས་ཞུ་ཡས། དེ་ལོ་མང་པོ་ཅིག་སྐུ་ལས་བསྐྱོན་པའི་འབྲས་བུ་ཅིག་རེད་ཞུ་ཡས་ཡིན། ལགས་ལགས་སོ། དེ་དང་ཆབས་ཅིག་ད་རིང་གི་བགྲོ་གླེང་དེ་ང་ཚོ་ཞུ་མཚམས་བཞག་གི་ཡིན། ཨ་ནི་ད་རིང་ང་ཚོ་བགྲོ་གླེང་ནང་ལ་ཡ་སུད་སི་སྐུ་ཚབ་དོན་གཅོད་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་དང་སུད་སི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གངས་གཞོན་བློ་བཟང་ལགས་གཉིས་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་སུད་སི་ནང་བོད་མི་བཙན་བྱོལ་བ་ཐོག་མ་འབྱོར་བ་ནས་བཟུང་ད་བར་དུ་ཨ་ནི་སུད་སི་བོད་མིའི་སྤྱི་ཚོགས་ལ་ཡ་འཕེལ་རིམ་གང་བྱུང་དེ་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། ཐུགས་རྗེ་གནང་།